ཤོག་གྲངས་51སྒང་དེ་ལ། ད་51སྒང་ལ་ང་ཚོ་གི་ཁ་སང་སྔས་མ། ཏིང་ངེ་འཛིན་གྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ་དང་། ཚུལ་ཁྲིམས་ཀྱི་བསླབ་པ་བཤད་ཚར་རེད་བ། རེད། ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་གི་ནང་ལས་ཞི་གནས་དང་ལྷག་མཐོང་སྒྲུབ་ཡ་དེ། ང་ཚོ་གི་ཞི་གནས་སྒྲུབ་ཡ་དང་ལྷག་མཐོང་སྒྲུབ་ཡ་དེ། ཞི་གནས་སྒྲུབ་ཡ་ཅིག་འདུག་བ། ཞི་གནས་སྒྲུབ་ཡ་དེ་འགྲོ་ཚར་རེད། སེམས་གནས་པའི་གི་ཐབས་དགུ་དང་། ཉེས་པ་ལྔ་སྤོང་བ་དང་གཉེན་པོ་འདུ་ཤེས་བརྒྱད་བསྟེན་པ་སྒོ་ནས་ཨ་ནི་ཞི་གནས་སྒྲུབ་དགོས་རེད་ཟེར། ད་ཞི་གནས་སྒྲུབ་ཡ་གི་སེམས་གནས་དགུ་དེ་འགྲོ་ནས། དེ་ཡིག་ཆུང་གི་སྒང་དེ་དོ། དེ་ལྟར་ཞི་གནས་མཚན་ཉིད་པ་བསྒྲུབས་ནས་རིམ་གྱིས་བློ་གོམས་པས་ཁམས་གསུམ་ས་དགུ་ཟེར་གྱི་འདུག་ནོ། ད་འདི་དེར་ད་ང་ཚོ་གི་དེ་རིང་གླིང་འདྲེན་ལོགས་ཀ་འདྲ་པོ་བཤད་བསྡད་པ་ལྷ་གི་གནས་ཀྱི་ཡོད་རེད་བ། ད་ཁ་སང་དང་པོ་སྔོན་ལ་བཤད་མཁན་ད། འདོད་པའི་གི་ཁམས་ཟེར། གཟུགས་ཀྱི་ཁམས་ཟེར། གཟུགས་མེད་ཀྱི་ཁམས་ཟེར། ཁམས་གསུམ་ཟེར་ལབ་ཀྱི་ཡོད་རེད། ཁམས་གསུམ་ཟེར། ཁམས་གསུམ་སེམས་ཅན་ཐམས་ཅད་ཟེར་ལབ་ཀྱི་ཡོད་རེད་བ། ཁམས་གསུམ་ཟེར་དུས་ད་འདོད་པའི་གི་ཁམས་དེ་ང་ཚོ་གི་གནས་ས་དེ་རེད། གཟུགས། སྒྲ། དྲི། རོ། རེག་བྱ་ལྔ་ལ་ལོངས་སྤྱད་བྱས། ང་ཚོ་གི་མིག་གིས་གཟུགས་ཡག་པོ་མཐོང་དགོས་མཁན། རྣ་བས་སྒྲ་སྙན་པོ་ཐོས་དགོས་མཁན། སྣ་བུག་གིས་དྲི་ཞིམ་པོ་ཚོར་དགོས་མཁན། ལྕེ་ཤེས་ཀྱིས་རོ་ཁ་ལག་ཡག་པོ་མྱོང་དགོས་མཁན། ལུས་ཤེས་ཀྱིས་རེག་བྱ་ཟེར་དུས་བ་ད་དུག་ལོག་ཡག་པོ་དང་འཇམ་དང་རྩུབ་ཟེར་གྱི་ཡོད་ར། ད་འདོད་ཡོན་ལྔ་ཟེར། ད་ང་ཚོ་གི་འདི་ལ་ལོངས་སྤྱད་བསྡད་དགོས། ད་ང་ཚོ་འདིའི་མགོ་སྐོར་ལ་ཚུད་བསྡད་དགོས། ད་འདི་ལ་འདོད་པའི་ཁམས་ཟེར་ལ། ད་གཟུགས་ཀྱི་ཁམས་ཟེར་ཡ་ཅིག་ཡོད་རེད་བ། གཟུགས་ཀྱི་ཁམས་ཟེར་དུ་ཐོབ་པ་བྱེད་པ་ལ་ཞི་གནས་དང་བསམ་གཏན་གྱི། ཞི་གནས་ཀྱི་འཕེན་བྱེད་ལས་བྱས། དངོས་གཞི་གི་སྒྲུབ་བྱེད་ལས་བྱས་ནས་གཟུགས་ཀྱི་ཁམས་ཐོབ་དགོས་པ་རེད། གཟུགས་ཀྱི་ཁམས་དེ་ལ་དེ་ཡོད་ད། གཟུགས་ཁམས་གནས་རིགས་17ཟེར། ལྷ་གནས་མི་འདྲ་བ་17ཡོད་རེད། བསམ་གཏན་དང་པོ་ལ་གསུམ། གཉིས་པ་ལ་གསུམ། བཞི་པ་ལ་གསུམ། ལྔ་པ་ལ་བརྒྱད། འཕགས་པའི་གནས་ལྔ་དང་སོ་སོ་སྐྱེ་བོ་གི་གནས་གསུམ་ཟེར་དུས་བ་ད་བདུན་སྒང་ལ་བརྒྱད་བརྒྱབ་ན་ག་ཚོད་འགྲོ་སོང་། 15། 15འགྲོ་སོང་ང་། གཟུགས་ཁམས་གནས་རིགས་17རེད། ཨ་ལས་ད་བསམ་གཏན། བསམ་གཏན་གཉིས། 14 15ཟེར། བསམ་གཏན་ལྔ་པ་ལ། འཕགས་པའི་གི་གནས་གསུམ་དང་གནས་གཙང་སྐྱེ་བོ་ལྔ་ཁོ་ན་ཟེར་ལ་ར་བ། གནས་གཙང་མའི་གནས་ལྔ། ལྔ་ད་གང་ལྟར་བརྒྱད་རེ་ཅིག་བཞག་རེད། དེ་ལ་གཟུགས་ཁམས་གནས་རིགས་17ཟེར། ད་གཟུགས་མེད་ཁམས་ཟེར་དུས་བ་དེ་ལས་གནས་མཐོ་བ་གཅིག་ལ་ནམ་མཁའ་མཐའ་ཡས། རྣམ་ཤེས་མཐའ་ཡས། ཅི་ཡང་མེད་པ། སྲིད་རྩེ་ཟེར། གཟུགས་མེད་ཀྱི་གནས་བཞི་ཟེར་ལབ་དགོས་རེད། ད་གཟུགས་མེད་ཀྱི་གནས་ཟེར་དེ་ལ་དབྱིབས་དང་ཁ་དོག་དང་ང་ཚོ་གི་མིག་གིས་མཐོང་ཡ་ཡིན་རྒྱུ་དང་གཟུགས་སྒྲ་དྲི་ཁྱོན་ནས་མེད་པ། ཡིད་ཀྱི་ཤེས་པ་གིས་ཆོས་ཐམས་ཅད་ནམ་མཁའ་མཐའ་ཡས་སོ་བསམ་པ་བྱས། ཨ་ནི་ཆོས་ནམ་མཁའ་ནང་བཞིན་གྱི་ཨ་ནི་རྣམ་ཤེས་དེ་མཐའ་ཡས་སོ་ཟེར། ད་ཁོ་རེ་ཏིང་ངེ་འཛིན་སྒྲུབ་སྟངས་ཅིག་ཡོད་རེད་བ། དེ་ག་ལ་གཟུགས་མེད་ཀྱི་ཁམས་ཟེར་ལབ་དགོས་རེད། ཁམས་གསུམ་ཟེར་རེད། ས་དགུ་ཟེར་རྩིས་རྒྱག་གི་རེད་བ། ཨ་ནི་འདོད་པའི་གི་ཁམས། གཟུགས་ཀྱི་ཁམས། ཨ་ནི་གཟུགས་ཀྱི་ཁམས་གསུམ་བྱས། ཨ་ནི་འདི་རེད་དོ། ད་ཁམས་གསུམ་ནས། ཁམས་གསུམ་ནས་ཟེར་ལབ་གི་འདུག་ཁམས་གསུམ་ས་དགུ་ཟེར་དེ་རེད་ད། ཁམས་གསུམ་དེ་ལ་འདོད་པའི་གི་ཁམས་ཟེར་ང་ཚོ་གི་དེ་རེད་ལ་ཡིན་པ། གཟུགས་ཀྱི་ཁམས་ཟེར་གཟུགས་ཁམས་གནས་རིགས་17རེད། གཟུགས་མེད་ཀྱི་ཁམས་ཟེར་དུས་བ་ད་གཟུགས་མེད་རིགས་བཞི་ལབ་དགོས། དེ་ལ་ཁམས་གསུམ་ཟེར་ལབ་དགོས་རེད། ཁམས་གསུམ། ད་གཟུགས་ཁམས་དང་གཟུགས་མེད་ཟེར་ལྷ་གནས་རེད། ད་ཡིན་ར་ང་ཚོ་ལྷ་ཟེར་གྱི་ཡོད་ར། ལྷ་ཟེར་རྩ་ཆེན་པོ་རྩིས་བསྡད་ཀྱི་ཡོད་ར་བ། དེ་ལ་སླེབས་བསྡད་ཡོད་རེད། ཡིན་ན་ཡང་དེ་གྱད་ཐམས་ཅད་འཁོར་བའི་གནས་རེད། ཐར་པའི་གོ་འཕང་ཐོབ་ཀྱི་ཡོད་མ་རེད། ཁམས་གསུམ་བྱས་ས་དགུ་ཟེར་གྱི་ཡོད་ད། འདོད་པའི་གི་ས་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ། ཨ་ནི་གཟུགས་མེད་ལ་ནམ་མཁའ་མཐའ་ཡས། རྣམ་ཤེས་མཐའ་ཡས། ཅི་ཡང་མེད་པ། སྲིད་རྩེ་ཟེར་དེ་ལ་ཁམས་གསུམ་ས་དགུ་ཟེར་ལབ་དགོས། ད་དེ་གྱད་འདི་ལ་གནས་པའི་གི་སེམས་ཅན་ཅིག་ཡོད་རེད་བ། ད་ཅིག་གཞན་སེམས་ཅན་གྱི་གཞན་དོན་བྱེད་པ་ལ་བླ་མ་སྐྱེས་བུ་དམ་པ་ཕེབས་ཡིན་རྒྱུ་ཡིན་ན་རེད་མ་གཏོགས་ལ། ད་ང་ཚོའི་གི་ནང་བཞིན་སྐྱེ་བ་ལས་བརྟེན་རྒྱུ་ཡིན་ན་ད། དེ་སོ་སོའི་སྐྱེ་བོ་ཟེར་དེ་རེད་མ་གཏོགས་ལ་ཐར་པའི་གོ་འཕང་ཆགས་ཀྱི་ཡོད་མ་རེད། ཁམས་གསུམ་ས་དགུ་ཟེར་གྱི་ཡོད་རེད་བ། གཟུགས་ཀྱི་ཁམས་དང་གཟུགས་མེད་ཁམས་དུ་བ་ཐམས་ཅད་སངས་རྒྱས་ཀྱི་ས་ཆགས་ཀྱི་ཡོད་མ་རེད། ད་ཁམས་གསུམ་ས་དགུའི་ནང་ལས་འོག་མ་ལ་ཆགས་པ་དང་བྲལ་བའི་ཚེ་ས་གོང་མའི་དངོས་གཞི་ཐོབ་ཅིང་ཟེར། ད་དེ་ལ་གོ། ཕྱི་རོལ་པ་ཧིན་དུ་དེ་འདྲས་ཡོད་རེད་བ། ཧིན་དུ་དེ་འདྲས་ཀྱི། ད་ང་ཚོ་ཡིན་ན་ཁམས་གསུམ་འགྲོ་བ་རིགས་དྲུག་གནས་ཐམས་ཅད་ལ་ཨ་ནི་སྡུག་བསྔལ་རང་བཞིན་དུ་ལྟ། དེ་ལ་འཁོར་བ་ཟེར་ལབ། དེ་ལས་ཡང་ཐར་པ་ཟེར་ཅིག་ཐར་དགོས་རེད་ཟེར་གསུང་གི་ཡོད་རེད་བ། ད་ཕྱི་རོལ་པས་འདི་ལབ་ཀྱི་ཡོད་མ་རེད། འདོད་པའི་གི་མི་དེ་གྱད་ཚེ་ཐུང་བ། ནད་མང་བ་འདུག་ཨ་ནི་གཟུགས་ཀྱི་ལྷ་དེ་གྱད་ ཚེ་རིང་བ། ནད་མེད་པ་དེ་འདྲས་འདུག་ཟེར། ཨ་ནི་ཞི་རགས་ལྟ་འགྲོ་རེད། དུ་བ་ལ་རགས་པ་དང་ཁམས་གོང་མ་ལ་ཞི་བ་ལྟ་ནས་ཨ་ནི་འདོད་ཉོན་མངོན་གྱུར་བ་སྤངས་བྱས་ཡར་ཐོབ་འགྲོ་བ་རེད། གཟུགས་དང་གཟུགས་མེད་ཀྱི་གནས་བརྗོད་ར། ཐོབ་སྟངས་འདི་རེད་ད། དེ་ལ་ཞི་རགས་རྣམ་པ་ཅན་གྱི་བློ་ཟེར། ཞི་རགས་རྣམ་པ་ཅན་གྱི་བློ་ཟེར་དུས་པ་ལ་ཕྱི་ནང་ཐུན་མོང་རེད་ད། ཕྱི་རོལ་པའི་གི་ད་ཅིག་ཧིན་དུ་གི་བླ་མ་ཞི་གནས་དང་ལྷག་མཐོང་སྒྲུབ་སྡོད་མཁན། བསམ་གཏན་དངོས་གཞི་ཐོབ་སྡོད་མཁན་ཡོད་རེད་བ། ཁོ་ཚོའི་རྒྱུད་ལ་ཡོད་རེད་ད་དེ། དེ་གི་ཉོན་མོངས་མངོན་གྱུར་བ་མ་གཏོགས་རྩ་བ་དང་བཅས་པ་སྤང་ཐུབ་ཀྱི་ཡོད་མ་རེད། ནང་ནས་འོག་མ་ལ་ཆགས་པ་དང་བྲལ་བ་གོང་མའི་དངོས་གཞི་ཐོབ་ཅིང་། དེ་འདྲ་བའི་རྒྱུ་སྙོམས་འཇུག་ལ་བརྟེན་ནས་འབྲས་བུ་གཟུགས་གཟུགས་མེད་ལྷར་སྐྱེ་བ་ཡིན་ཞིང་ཟེར། ད་རྒྱུ་སྙོམས་འཇུག་གི་བསམ་གཏན་ཟེར་དེ་རེད། བསམ་གཏན་གྱི་དངོས་གཞི་གང་ཞིག་ལ་རང་འབྲས་སྡུག་བསྔལ་བདེན་པ་སྐྱེད་བྱེད། འཁོར་བ་སྐྱེད་བྱེད་ཀྱི་རྒྱུ་ཅིག་ལ་རྒྱུ་སྙོམས་འཇུག་ཟེར་ལབ་དགོས་རེད། འབྲས་བུ་སྐྱེ་བའི་གི་བསམ་གཏན་ཟེར་དུས་རྒྱུ་སྙོམས་འཇུག་དེ་བསྒོམས་པ་ལ་བརྟེན་ནས་གཟུགས་ཁམས་དང་གཟུགས་མེད་ལྷའི་རྒྱུད་ཀྱི་སྐྱེས་སྟོབས་ཀྱི་ཆུ། སྐྱེས་སྟོབས་ཀྱི་ཆུ། ད་གཟུགས་ཁམས་གནས་རིས་17་གཟུགས་མེད་རིས་བཞི་ཐོབ་པ་ཚང་མ་ཁོ་རང་འབྲས་བུ་ཆགས་བསྡད་དགོས་རེད། རྒྱུ་སྙོམས་འཇུག་གི་འབྲས་བུ་ཆགས་བསྡད་དགོས་རེད། ཨ་ཙ་ར་ཨ་སངྒ་གིས་མཛད་པའི་ཨ་བྷི་དྷརྨ་སུ་ཏྲ་ལས་ཟེར། དེ་ལ་ཡིད་ལ་བྱེད་པ་བདུན། བསམ་གཏན་དང་པོ་སྙོམས་པར་འཇུག་སྟེ་ཟེར། ད་བསམ་གཏན་དང་པོ་ལ་བསམ་གཏན་དང་པོ་ཟེར་གྱི་ཡོད་རེད་ལབ་ཡིན་པ། བསམ་གཏན་དང་པོ་ཟེར་དེ་ཐོབ་པ་ལ་ཉེར་བསྡོགས་ཡིད་བྱེད་བདུན་ཟེར་དེ་སྒོམ་དགོས་རེད་ད། ཉེར་བསྡོགས་ཡིད་བྱེད་བདུན་ཟེར་དེ་ཡོད་ལ་ཏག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 ་དོན་དགོས་རེད་ད། དེ་མ་བསྒོམས་པ་ཡིན་ན། དེ་གི་འགྲོ་སྟངས་དེ་མ་ཤེས་པ་ཡིན་ན། བསམ་གཏན་དང་པོ་ལས་ཀྱི་ཉོན་མོངས་སྤང་ཐུབ་ཀྱི་ཡོད་མ་རེད། ཉེར་བསྡོགས་ཟེར་གྱི་དང་དངོས་གཞི་ཟེར་གྱི་ཡོད་རེད། ཉེར་བསྡོགས་དེ་ལ། བསམ་གཏན་དང་པོ་ཉེར་བསྡོགས་དེ་བསམ་གཏན་དང་པོ་གི་འཕེན་བྱེད་ལས་བྱེད། བསམ་གཏན་དང་པོ་གི་དངོས་གཞི་དེ། སྒྲུབ་བྱེད་ལས་ཆགས་དགོས་རེད། མི་ལ་ཡང་འཕེན་བྱེད་ལས་དང་སྒྲུབ་བྱེད་ལས་ཟེར་གཉིས་ཡོད་རེད། མི་ལ་ཡང་། ད་ལྟ་ང་ཚོ་གི་སྐྱེ་བ་གཞུག་མ་ལ་སྐྱེ་བ་ལེན་བྱེད་ཡོད་རེད་བ། དེ་ལ་འཕེན་བྱེད་ལས་བསགས་ཤོར་རེད། ད་འཆི་སེམས་ཕྲ་མོ་གི་གནས་སྐབས་ལ་སྐྱེ་བ་གཞུག་མ་འཕེན་ཡོང་གི་ཡོད་རེད་བ། ད་སྒྲུབ་བྱེད་ལས་དེ་གཙོ་ཆེ་འགྲོ་གི་རེད། འཕེན་བྱེད་ལས་ལས་སྒྲུབ་བྱེད་ལས་དེ་གཙོ་ཆེ་འགྲོ་གི་རེད། ད་བསམ་གཏན་དང་པོ་ལ་ཉེར་བསྡོགས་ཡིད་བྱེད་བདུན་ནང་ལས་ཡིད་བྱེད་བདུན་གང་ཞེ་ན་ཟེར། མཚན་ཉིད་རིག་པ་རབ་ཏུ་ཡིད་ལ་བྱེད་པ་དང་ཟེར། ད་དེ་རིང་འདི་མཁྲེགས་པོ་རེད། ད་མགྱོགས་ཙམ་མ་འགྲོ་ཤོག་མོས་པ་ལས་བྱུང་བ་དང་ཟེར། རབ་ཏུ་དབེན་པ་དང་རབ་ཏུ་དགའ་བ། དགའ་བ་བསྡུས་པ་དང་སྤྱོད་པ་དང་སྦྱོར་བ་མཐའ་དང་སྦྱོར་བ་དེའི་འབྲས་བུ་ཡིད་ལ་བྱེད་པའོ་ཟེར། ད་འདི་ལ་བསམ་གཏན་དང་པོ་གི་ཉེར་བསྡོགས་ཡིད་བྱེད་བདུན། ད་ཁྱོད་ཚོ་འདི་ངེས་དགོས་རེད། ད་འདི་དང་པོ་གསལ་པོ་བཟོ་མཁན་ད། སྒྲོམ་གཞི་འདྲ་བོ་བླངས་དུས་གཟུགས་ཀྱི་ཁམས་བྱས། འདོད་པའི་ཁམས། གཟུགས་ཀྱི་ཁམས། གཟུགས་མེད་ཁམས་ཟེར་གསུམ་ཡོད་རེད་ཟེར་ལབ་ཡིན་པ། ད་འདོད་པའི་ཁམས་ལ་ང་ཚོ་སྐྱེས་སྡོད་རེད། ད་འདི་ནང་བཞིན་གཟུགས་ཀྱི་ཁམས་འདུག་བ་ཚང་མ་རྫུས་སྐྱེས་རེད། ད་པ་ཕ་ཨ་མ་ལ་སྟོན་དགོས་མ་རེད། གཟུགས་དང་གཟུགས་མེད་ཀྱི་ལྷ་ཚང་མ་ཕ་མ་ལ་སྟོན་མ་དགོས། སྐྱེས་ཡོང་དུས་ལས་ར་ཀུན་རྫོབ་གོས་དང་བཅས་པ་སྐྱེས་ཡོང་དགོས་རེད། ད་དེ་ལ་སྐྱེ་ཡག་གི་རྒྱུ་དེ་ལ་བསམ་གཏན་དང་པོ་ལ་ཉེར་བསྡོགས་ཡིད་བྱེད་བདུན་ཟེར་ཡོད་རེད། གཉིས་པ་ལ་གཅིག་པ་གཅིག་རྐྱང་ཡིད་བྱེད་བདུན་ཟེར་དེ་ཡོད་རེད། གསུམ་པ་ལ་དེ་ག་རེད། བཞི་པ་ལ་དེ་རེད། ཉེར་བསྡོགས་ཡིད་བྱེད་བདུན་དེ་བསྒོམས་ནས་བསམ་གཏན་སོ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 ་ལ་སྐྱེ་དགོས་ཀྱི་རེད། ད་དེ་ནི་བསམ་གཏན་དང་པོ་ལ་སྐྱེ་བྱེད་ཀྱི་ཉེར་བསྡོགས་ཡིད་བྱེད་བདུན་ཟེར་འདི་རེད་ད། ཞེས་བསམ་གཏན་དང་པོ་ཉེར་བསྡོགས་ལ་མཚན་ཉིད་སོ་སོར་རིག་པ་ཡིད་ལ་བྱེད་པ་དེ་གཅིག་བྱས། མོས་པ་ཡིད་ལ་བྱེད་པ་གཉིས་བྱས། རབ་ཏུ་དབེན་པ་ཡིད་ལ་བྱེད་པ། དགའ་བ་བསྡུས་པའི་ཡིད་ལ་བྱེད་པ། སྤྱོད་པ་ཡིད་ལ་བྱེད་པ། སྦྱོར་བ་དེ་ཡིད་ལ་བྱེད་པ་དང་དྲུག་ཡོད་རེད། དང་པོ་མཚན་ཉིད་སོ་སོར་རིག་པ་ཡིད་ལ་བྱེད་པ་ཞེས་པ་ནི་ཁམས་འོག་མ་འདོད་པ་སྐྱོན་ཅན་དང་གོང་མ་ལ། ཁམས་གོང་མ་བསམ་གཏན་དང་པོ་ལ་ཡོན་ཏན་ཅན་དུ། ཐོས་བསམ་འདྲེས་མའི་སྒོ་ནས་རྩིང་པོར་རྟོག་ཅིང་ཞིབ་མོར་དཔྱོད་པ། ད་དེ་རེད། དང་པོ་དེ་ལ་བསམ་གཏན་དང་པོ་ལ་སྐྱེ་བྱེད་རྒྱུ་དང་པོ་དེ་ལ་མཚན་ཉིད་སོ་སོར་རིག་པ་ཡིད་ལ་བྱེད་པ་དེ་རེད། མཚན་ཉིད་སོ་སོར་རིག་པ་ཡིད་ལ་བྱེད་པ་དེ་ག་རེ་བྱེད་ཀྱི་ཟེར་ན། འདོད་པའི་ཁམས་ལ། རགས་པའམ་རྩིང་པོ་ལྟ། ཁམས་གོང་མ་དེ་ཞིབ་མོ་ལྟ། ད་ཞིབ་མོ་དང་རྩིང་པོ་ལྟ་སྟངས་དེ་ག་རེ་ཟེར་ན། འདོད་པའི་གི་མི་དེ་ཚེ་ཐུང་བ་ལོ་100། ཨ་ནི་ནད་མང་བ། རེད་ཟེར། བསམ་གཏན་གྱི་ལྷ་འདོད་པ་པས་དེ་ལུས་སྐྱེས་ཡོང་དུས་ལས་ཀུན་རྫོབ་གོས་དང་བཅས་པ། ལུས་འདོམ་གང་ཡོད་པ། ཚེ་རིང་པོ་ཡོད་པ། ཨ་ནི་ནད་ན་ཚ་ཉུང་བ་ཡིན་པ་སོང་ཙང་ད་འདོད་པའི་ཁམས་ནས་བསམ་གཏན་དང་པོ་ལ་སྐྱེས་ན་ཡག་ག་འདུག་ཟེར་གྱི་རྒྱུ་དང་པོ་འདི་རེད། མཚན་ཉིད་སོ་སོར་རིག་པ་ཡིད་ལ་བྱེད་པ་ཟེར་ཏེ། ད་ང་ཚོ་འདི་རེད་བ། རྒྱ་གར་དང་བལ་ཡུལ་ལ་བསྡད་པ་ཡིན་ན། དཀའ་ལས་བརྒྱབ་ན་གི་དཔལ་འབྱོར་ཡོང་ཐུབ་ཀྱི་མི་འདུག་རགས་པ་ལྟ་རེད། ཨ་རི་ལ་སླེབས་ཐུབ་སོང་ན་དཀའ་ལས་བརྒྱབ་པ་ནང་བཞིན་གྱི་གྲུབ་འབྲས་མཐོང་གི་འདུག་ཟེར། ཁོར་ཡོན་ཏན་ཅིག་ལྟ་རེད་བ། དེ་ནང་བཞིན་གྱི་འདོད་པ་དང་གཟུགས་ལ་དེ་འདྲས་ལྟ་འགྲོ་བ་རེད། མཚན་ཉིད་སོ་སོར་རིག་པ་ཡིད་ལ་བྱེད་པ་ཟེར་ཏེ་ཡིད་བྱེད་དང་པོ་དེ་འདི་ལྟ་དགོས་རེད། འདོད་པའི་ཁམས་དང་གཟུགས་ཀྱི་ཁམས་གཉིས་ལ། བསམ་གཏན་དང་པོ་གཉིས་ལ། ད་གཉིས་པ་དེ་ལ་མཚན་ཉིད་སོ་སོར་རིག་པ་དེ་སྐྱོན་དེ་ལྟ་ཚར་བའི་གཞུག་ལ། ད་མོས་པ་ལས་བྱུང་བའི་ཡིད་ལ་བྱེད་པ་ཟེར་ཏེ། མོས་པ་ལས་ཡིད་ལ་བྱུང་བ་དེ་ཉིད་ཨ་ནི་སྒོམ་བྱུང་གི་ངོ་བོ་སྐྱེས་པ་དང་ཟེར་དུས་པ་ད། ཁམས་གོང་མ་ལ་སྐྱེ་བྱེད་ཀྱི་ཞི་གནས་དང་དུ་བ་ཡང་ངོ་བོ་ཡང་སྒོམ་བྱེད་སྒོམ་དགོས་རེད། དེ་དང་པོ་བསམ་གཏན་དང་པོ་ལ་སྐྱེ་བ་ལ་བར་དུ་གཅོད་བྱེད་ཀྱི་འདོད་པའི་ཉོན་མོངས་ཀྱི་གཉེན་པོ་བྱེད་དགོས་པ་མ་རེད་ད། ད། དབེན་པ་ལས་སྐྱེས་པའི་ཡིད་ལ་བྱེད་པ་ཞེས་པ་དེ། འདོད་ཉོན་མངོན་གྱུར་བ་ཆེན་པོ་སྐོར་གསུམ་ཟེར། སྐོར་གསུམ། དབེན་པ་དེ་སྤངས་པ་དང་ད། མཚན་ཉིད་སོ་སོར་རིག་པ་ཡིད་ལ་བྱེད་པ། མོས་པ་ཡིད་ལ་བྱེད་དབེན་པ། ལས་སྐྱེས་པ་ཟེར་དེ་གའི་འདོད་ཉོན་དེ་ལ་སྐོར་དགུ་བྱེད་ད་ཅི་ད། འདོད་པའི་གི་འདོད་ཆགས་འདྲ་བོ་གཅིག་བྱེད། ད་སྐོར་དགུ་བྱེད་དུས་འདི་བྱེད་དགོས་རེད་ད། འདོད་ཉོན་སྐོར་དགུ་ཟེར་དང་སྒོམ་སྤང་སྐོར་དགུ་ཟེར་བྱེད་ས་ལམ་གྱི་རྣམ་གཞག་བྱེད་དུས་སྐོར་དགུ་རྐྱང་རྐྱང་བྱེད་འགྲོ་རེད། འདོད་པའི་ཉོན་མོངས་དེ་ལ། རགས་པ་གཅིག་འབྲིང་གཅིག་ཕྲ་བ་གཅིག་གསུམ་གསུམ་བཞག་དགོས་རེད། ཕྲ་རགས་གསུམ་བཞག་དགོས་རེད། རགས་པ་ཟེར་དུས་བ་ང་ཚོ་ལམ་སང་སྐོར་གཅིག་སྐད་ཆ་བཤད་ཚར་བ་དང་གདོང་པ་ཁོ་རང་རྣམ་འགྱུར་ལོག་འོང་གི་གཅིག་འདུག་བ། དེ་ལ་ཉོན་མོངས་རགས་པ་ལབ་དགོས་རེད། འབྲིང་ཟེར་དུས་བ་ལ། མི་གི་ཁོང་ཁྲོ་ལངས་པ་ཡིན་ན་ཡང་། རྦད་དེ་ཁ་ལས་ག་རེ་ཁོག་ལས་མེ་འབར་ན་ཁ་ལས་དུ་མ་ཐོན་ཟེར་ཏེ་ད་གང་ལྟར་སེམས་ཀྱི་ནང་ལས་ཅིག་ད་ཁོ་དངོས་གནས་རླུང་ལངས་ཡོད་ས་རེད་ད་བསམ་བསམ་འདྲ་བོ་ཅིག་ལ་འབྲིང་ཟེར་ལབ་པ་རེད། ཕྲ་མོ་ཟེར་དུས་བ་ལ་ད་ལྟ་ཁྱོད་ནི་རླུང་ལངས་ཀྱི་ཡོད་མ་རེད་ད། ལོ་དང་ཟླ་བ་འགྲོ་དུས་བ་ད་དུང་འཁོན་འཛིན་ཉར་བསྡད་ཡོད་རེད་ད་གང་ལྟར། དེ་ལ་ཕྲ་མོ་ཟེར་ལབ་ད་སྡུག་ཤོས་དེ་རེད་ད། བློ་སྡུག་ཤོས་དེ་རེད་ད་རང་བཞིན་གཉིས་ཕུང་ཟེར་མཁན་བློ་ཅིག་ཡོད་རེད་བ། སྡུག་ཤོས་དེ་རེད། དེ་ཡིན་དུས་བ་དང་པོ་དེ་ལ་ཆུང་ངུ་འབྲིང་ཆེན་པོ་ཟེར་ཡང་ཁོ་རེ་ལ་སྡེ་ཚན་གསུམ་བྱས། བར་པ་དེ་ལ་ཡང་ཆུང་ངུ་འབྲིང་ཆེན་པོ་བྱས་གསུམ་བྱས། ཆུང་ངུ་དེ་ལ་ཡང་ཆུང་ངུ་འབྲིང་ཆེན་པོ་གསུམ་བཞག་ནས་རབ་ཏུ་དབེན་པ་སྐྱེས་པ་ཟེར་དེ་གའི་འདོད་ཉོན་ལ་སྐོར་དགུ་ཕྱེ་བའི་གི་ཆེན་པོ་སྐོར་གསུམ་དེ་སྤང་གི་རེད་ཟེར་ལ་རེད། འདོད་ཉོན་སྐོར་དགུ་ནས་ཟེར། འདོད་ཉོན་ཆེན་པོ་ཆེན་པོ་འབྲིང་། ཆེན་པོ་འབྲིང་། ཆེན་པོ་གི་ཆུང་ངུ་ནི་ཆེན་པོ་སྐོར་གསུམ་ཟེར། དེ་བཞིན་དུ་འབྲིང་གི་ཆེན་པོ་འབྲིང་གི་འབྲིང་འབྲིང་གི་ཆུང་ངུ་དེ་འབྲིང་སྐོར་གསུམ་བྱས། ད་བསྡུ་བ་ཤེས་དགོས་རེད། དེ་མ་ཤེས་ན། ས་བཅུ་གི་ལམ་ལྔ་གི་འགྲོ་སྟངས་ཅིག་ཡོད་རེད་བ། དེ་ཚང་མ་འདིའི་སྐབས་ལ་བཤད་ཤོག་རེད་ད། སྒོམ་པ་ཉོན་མོངས་ལ། ཆུང་ངུ་ཆེན་པོ་ཆུང་ངུ་འབྲིང་ཆུང་ངུ་ཆུང་ངུ་གསུམ། ཆུང་ངུ་སྐོར་གསུམ་དེ་འདོད་ཉོན་སྐོར་དགུ་ཡོད་ཟེར། ད་འདོད་པའི་ཉོན་མོངས་སྐོར་དགུ་གི་ནང་ལས། དབེན་པ་ལས་སྐྱེས་པའི་ཡིད་ལ་བྱེད་པ་ཟེར་ཏེ་ཆེན་པོ་སྐོར་གསུམ་དེ་སྤང་དགོས་ཀྱི་རེད་ཟེར་ཞིང་། དགའ་བ་སྡུད་པའི་ཡིད་ལ་བྱེད་པ་ཞེས་པ་ནི་འདོད་ཉོན་མངོན་གྱུར་བ་འབྲིང་གསུམ་སྤང་གི་རེད་ཟེར་ལ་རེད། དགའ་བ་སྡུད་པའི་ཡིད་ལ་བྱེད་པ་ཟེར་ཏེ་འདོད་ཉོན་སྐོར་དགུ་ནང་ལས་ད་དྲུག་སྤངས་ཚར་སོང་ང་། དགའ་བ་སྡུད་པའི་ཡིད་བྱེད་ཟེར་ཏེ། དཔྱོད་པ་ཡིད་ལ་བྱེད་པས་འདོད་ཉོན་ཆུང་ངུ་སྐོར་གསུམ། རྒྱུད་ལ། གོ་མ་གོ་རྟོག་ཅིང་དཔྱད་པ་བྱེད་ཀྱི་རེད་ཟེར་ལ་དཔྱོད་པ་ཡིད་བྱེད་ཟེར་ཏེ། ཨ་ནི་སྦྱོར་བ་དེ་ཡིད་ལ་བྱེད་པ་ཞེས་པ་ནི་དེ་ལྟར་དཔྱོད་པ་ལ་བརྟེན་ནས། འདོད་ཉོན་ཕྲ་ཞིང་ཕྲ་བ་ཆུང་ངུ་སྐོར་གསུམ་ཡང་། གཉེན་པོ་སྟོབས་ཀྱིས་སྤངས་ཏེ་ཟེར། དེ་ལྟར་སྦྱོར་བ་དེ། དེ་ལྟར་ཡིད་ལ་བྱེད་པ་དྲུག་གིས། སྦྱོར་བ་དེའི་འབྲས་བུ་ཡིད་ལ་བྱེད་པ་བཞིས་བསམ་གཏན་དང་པོ་དངོས་གཞི་འགྲུབ་སྟེ། ད་བཞི་ལས་བསམ་གཏན་དང་པོ་དངོས་གཞི་ཐོབ་དགོས་རེད། ཁམས་གསུམ་བྱས། ཁམས་གསུམ་བྱས། དེའི་ནང་ལས་གཟུགས་ཀྱི་ཁམས་ལ་སྐྱེ་བ་ལ་དང་པོ་ཞི་གནས་སྒྲུབ་དགོས་རེད་ཟེར་ལ་ཡིན་པ། ཞི་གནས་སྒྲུབ་ཚར་བའི་གི་གཞུག་ལ། ཨ་ནི་བཞི་ལས་གོང་གསལ་བཞི་པ་ཐོབ་དགོས། ཞི་གནས་སྒྲུབ་ཚར་བའི་གི་གཞུག་ལ་བསམ་གཏན་དང་པོ་ཐོབ་པ་ལ་ཉེར་བསྡོགས་ཡིད་བྱེད་དྲུག་ཟེར་གྱི་འདུག་བ། ཉེར་བསྡོགས་ཡིད་བྱེད་དྲུག་ཟེར་ལབ་ཞོར་ད་དཔེ་ཆའི་ནང་ལས། དེ་བསམ་གཏན་དང་པོ་ལ་སྐྱེ་བ་འཕེན་བྱེད། དང་པོ་དེ་མཚན་ཉིད་སོ་སོར་རིག་པ་ཡིད་བྱེད་དེ། བསྡུ་བ་དང་བསམ་གཏན་དང་པོ་གཉིས་ཞི་རགས་ལྟ། མོས་པ་ལ་ཡིད་ལ་བྱེད་པ་ཟེར་ཏེ་སྒོམ་བྱུང་གི་ངོ་བོ་ལ་ཡར་སྐྱེས། དབེན་པ་ཡིད་ལ་བྱེད་པ་དེ་འདོད་ཉོན་ཆེན་པོ་གསུམ་སྤངས། དགའ་བ་སྡུད་པའི་ཡིད་ལ་བྱེད་པ་ཟེར་ཏེ་འདོད་ཉོན་འབྲིང་སྐོར་གསུམ་སྤངས། དཔྱོད་པ་ཡིད་ལ་བྱེད་པ་ཟེར་ཏེ་འདོད་ཉོན་ཆུང་ངུ་སྐོར་གསུམ་ལ་དཔྱད་པ་བྱས་ནས་སྦྱོར་བ་དེའི་འབྲས་བུ་ཡིད་ལ་བྱེད་པ་ཟེར་འདོད་ཉོན་ཆུང་ངུ་སྐོར་གསུམ་སྤང་གི་རེད་ཟེར་ལ། ད་དེ་སྤངས་པ་ལ་བརྟེན་ནས། བསམ་གཏན་དང་པོ་དངོས་གཞི་ཐོབ་ཀྱི་རེད་ཟེར་ལབ་ཀྱི་འདུག་ད་འདི་གི་དེ་རེད་ད། འདི་གི་ཉོན་མོངས་སྤང་སྟངས་ཅིག་འདུག་བ། ཉོན་མོངས་མངོན་གྱུར་བ་མ་གཏོགས་ས་བོན་དང་བཅས་པ་སྤང་གི་ཡོད་མ་རེད། ད་ང་ཚོ་སྟོང་པ་ཉིད་རྟོགས་པའི་བློ་སྒོམ་མི་འདུག་དང་བདག་མེད་པ་རྟོགས་པའི་བློ་དེ་སྒོམ་དུས་ཉོན་མོངས་སྤངས་པ་མ་ཚད་ས་བོན་དང་བཅས་པ་སྤང་གི་རེད། སླར་མི་སྐྱེ་བའི་ཆོས་ཅན་ཅིག་རེད་ཟེར་ལབ་དགོས་ར། སངས་རྒྱས་ཀྱི་རྒྱུད་ལ་ཡང་བསྐྱར་ཉོན་མོངས་སྐྱེ་ཡ་ཡོད་རེད་ཟེར་ན་སྐྱེ་ཡ་ཡོད་མ་རེད་ཟེར་ལབ་དགོས་ར། སངས་རྒྱས་ཚར་དུས་བ་ལ་ཡང་བསྐྱར་འཁོར་བ་ལ་སྐྱེ་བ་ལས་དང་ཉོན་མོངས་ཀྱི་འཁོར་བ་ལ་སྐྱེ་བ་ལེན་གྱི་རེད་ཟེར་ན་ལེན་གྱི་མ་རེད། ཁོང་ཁྲོ་དང་ང་རྒྱལ་སླར་ཡང་སྐྱེ་གི་རེད་པས་ཟེར་ན་སྐྱེ་གི་མ་རེད། ད་འདིའི་གི་སྤང་སྟངས་འདི་སྤང་བྱེད་དུས་བ་ལ། མངོན་གྱུར་དེ་མ་གཏོགས་བག་ཆགས་དེ་སྤང་དགོས་པ་མ་རེད། ཁོང་ཁྲོ་སླར་ཡང་སྐྱེ་དགོས་པ་རེད། ངས་ཁ་སང་སྔས་མ་རྒྱུན་དུ་དེབ་དང་པོ་འདིའི་ནང་ལ། སློབ་ཚན་དང་པོ་འདིའི་ནང་བཤད་ཡིན་པ། དེ་མངོན་གྱུར་དེ་སྤང་སྟངས་དེ་རེད་ད། དེ་མཐར་ལྟ་ཟེར་གྱི་ཡོད་རེད་ཟེར། སྒོམ་པ་ཉོན་མོངས་ལ་མཐར་ལྟ་ཟེར་ཏེ། ཕྱི་རོལ་པ་དེ་རྒྱལ་གྱི་སྲིད་རྩེ་བར་དུ་ལ་འགྲོ་ཚར་བ། ད་ཉོན་མོངས་སྤངས་ཡིན་བསམ་ས་བོན་དང་བཅས་པ་མ་སྤངས་པ་ཅིག་མངོན་གྱུར་སྤངས་ཚར་དུས་བ་ལ་ད་ཐར་པ་ཐོབ་སོང་དྲན་གྱི་བསྡད་དགོས་རེད། ད་སྐབས་གཅིག་ལ་ཁོང་ཚོ་གི་ལོ་བསྐལ་པ་མང་པོ་བསགས་བཞིན་ཡོད་ཀྱི་བསོད་ནམས་འདི་ དཔེ་དེ་ལོངས་སྤྱོད་རྫོགས། སྐྱེ་བ་ཕྱི་མ་སོ་སོ་དམྱལ་བ་དང་ངན་སོང་ལ་སྐྱེས་པ་ད་ཁོང་ཚོ་ཏག་ཏག་ཧ་གོ་གོ་རེད། ད་ཐར་པའི་གོ་འཕང་ཟེར་དེ་མི་འདུག་ད་ཟེར་ད་ལོག་ལྟ་སྐྱེས་འགྲོ་རེད། ཁ་སང་དཔེ་བྱ་ཡིན་པ། ང་ཚོ་གི་ཉོན་མོངས་སྤང་དུས་བ་ལ་ཤིང་ལ་དཔེ་བྱ་ནི་ཤིང་རྩ་བ་དང་བཅས་པ་ལ་བཀོག་པ་གཅིག་པ་རེད་ད། ཕྱི་རོལ་པ་དང་ཐུབ་པའི་གི་ཉོན་མོངས་སྤང་དུས་བ་ལ་ཤིང་རྩ་བ་མ་བཀོག་པ་བྱས་ཡན་ག་བཀོག་བྱས་པ་དང་གཅིག་པ་རེད་ད་ཟེར་ལ་ཡིན་པ། འོ་ད་འདི་སྤང་སྟངས་འདི་ཤིང་རྩ་བ་མ་བཀོག་པ་ཡན་ག་སྤང་སྟངས་དང་གཅིག་པ་གཅིག་རྐྱང་རེད། དེ་ཞེ་དྲག་བལྟ་སོང་ང་། ང་ག་རེ་ཟེར་ན། ང་ཚོས་ག་རེ་ཟེར་ན་འདོད་པའི་ཁམས་དང་གཟུགས་ཁམས་ག་སྐྱེས་ན་སྡུག་བསྔལ་གྱི་རང་བཞིན་དང་སྐྱེ་འཆི་ལས་འདས་ཀྱི་མི་འདུག་བསམ་པའི་གི་བསམ་བློ་དེ་འཁོར་གོ་ར། འདིའི་གི་མཚན་ཉིད་སོ་སོར་རིག་པ་ཡིད་ལ་བྱེད་པ་ཟེར་ཏེ། འདོད་པ་ལ་རགས་པ་ནད་མང་བ་དང་ཚེ་ཐུང་བ་ཆེ། བསམ་གཏན་གོང་མ་ཟེར་དུས་པ་ལ་ནད་ཉུང་བ་ཚེ་རིང་བ་ཆེ། ད་དེ་འདྲས་ཡིན་དུས་བསམ་གཏན་གོང་མ་ལ་སྐྱེས་ན་ཡག་པོ་འདུག་བསམ་པའི་གི་ཁོ་རེ། དངོས་གཞི་ཁོ་རེ་ཉེར་བསྡོགས་ཁོ་རེ་དེ་བསམ་བློ་དང་པོ་ཁོ་རེ་བསམ་བློ་དེ་བཏང་ཚར་བ། དེ་འཁོར་བའི་གནས་ལས་ཐར་གོ་མ་རེད། དེ་དག་ནི་ས་འོག་མ་ལ་སྐྱོན་ཆེན་དང་། སྐྱོན་ཆེན་དང་རགས་པ་ལྟ་ཞིང་ཟེར། ད་དེ་53གྱི་ཡིན་ད་ཐ་མ་ཐ་མ་དེ་འདུག 53གྱི། དེ་དག་ནི་ས་འོག་མ་ལ་སྐྱོན་ཆེན་དང་རགས་པ་ལྟ་ཞིང་ཟེར། ད་ཞེ་དྲག་རྣམ་པ་ཅན་གྱི་བློ་ཟེར་དེ་རེད་ད། ས་འོག་མ་ལ་སྐྱོན་ཆེན་དང་། བསམ་གཏན་དང་ཐོབ་པ་ལ་ཞི་བ་ལྟ་བ། ས་གོང་མ་ལ་སྐྱོན་མེད་པ། ཞི་བ་ལྟ་ཞིང་ས་ཞི་རགས་རྣམ་པ་ཅན་དེ་ས། ད་འདི་ལ་དཔེ་ཆའི་གི་ནང་ལ་ཞི་རགས་རྣམ་པ་ཅན་གྱི་ལམ་ཟེར་ལབ་དགོས་རེད། ཞི་རགས་རྣམ་པ་ཅན་དེ་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་ལམ་ཐུན་མོང་བའི་མངོན་རྟོགས་ཡིན་ལ། ད་སྤྱིར་བཏང་འཕགས་པའི་རྒྱུད་ལ་དེ་ཡོད་རེད་པས་ཟེར་ན་ཡོད་རེད་ལ་རེད། འཕགས་པ་དེ་ལ་ཕྱིར་འོང་དང་ཕྱིར་མི་འོང་ཟེར་གྱི་གཉིས་ཡོད་རེད། ཕྱིར་མི་འོང་ཟེར་མཐོང་སྤང་ཉོན་མོངས་དེ། འཇིག་རྟེན་ལས་འདས་པའི་ལམ་བདག་མེད་པ་རྟོགས་པའི་བློ་དེ་སྤངས་ཚར་བ། ཡང་སོ་སོ་ཞི་བར་སྒྲུབ་པ་ཟེར་དང་སྤང་བྱ་རིམ་ཅན་ཡང་ཟེར་དེ་གིས་ཨ་ནི་འཇིག་རྟེན་པའི་ལམ་ལ་བརྟེན་ནས་ཡང་ཞི་རགས་རྣམ་པ་ཅན་གྱི་བློ་དེ་ནི་སྤང་གི་རེད་ཟེར་ལ། ད་ཡིན་ན་དེ་རྟགས་གསལ་བཏང་དུས་དཔེ་ཁག་པོ་རེད། གོ་རེ་དེ་ཉོན་མོངས་སྤངས་པ་དེ་སྤངས་པ་མཚན་ཉིད་པ་ཐོབ་དང་མ་ཐོབ་ཟེར་གྱི་ཡོད་རེད་བ། ཐོབ་ཀྱི་རེད། སྔར་མཐོང་སྤང་གི་སྐབས་སུ་ལ་ཟག་མེད་ལམ་འདིའི་སྟོབས་ཀྱིས་འདྲེན་འགྲོ་གི་རེད་ཟེར་འདྲ་བོ་ཅིག་མ་གཏོགས་ལ་དམིགས་བསལ་གྱི་ལན་ཁ་ཐུག་རྒྱག་ཡ་ཅིག་ཡོད་རེད་བ། དེ་ཡོད་མ་རེད། ཡིན་ན་སྤང་གི་རེད་ཟེར་འདིའི་ནང་ལ་འདུག་བ། རྗེ་རིན་པོ་ཆེ་གི་བློ་གསལ་སྒྲོན་མེ་གི་ཐེངས་འགའ་ཟེར་ད་ས་ལམ་གྱི་བསམ་གཟུགས་ཀྱི་རྣམ་གཞག་ཅིག་འདིའི་ནང་ལ་ཡོད་རེད། ད་ཡིག་ཆ་ཆ་ཚང་ནང་ལ་ཡོད་རེད། ད་ལྟ་འདིའི་ནང་ལ་སྤང་གི་རེད་ཟེར་ལབ་ཀྱི་འདུག་དེ་ཡང་རྟོག་དཔྱོད་ད་བསམ་གཏན་དང་པོ་གི་དངོས་གཞི་ཐོབ་ཚར་དུས་བར་ད་ཡན་ལག་བརྩི་ཡ་རེད། བསམ་གཏན་དང་པོ་ལ་ཡན་ལག་ལྔ་ཟེར། དང་པོ་ལ་ལྔ་རྟོག་དཔྱོད་དང་དགའ་དང་བདེ་དང་ཏིང་འཛིན་ཟེར། གཉིས་པ་ལ་བཞི་ཟེར་ཅིག་བརྩི་ཡ་རེད། བསམ་གཏན་དང་པོ་ལ། དེ་ཡང་རྟོག་དཔྱོད་གཉེན་པོ་ཡན་ལག་སོ། རྟོག་པ་དང་དཔྱོད་པ་དེ་ཨ་ནི་ཁོ་རའི་རྒྱུད་ལ་ཉོན་མོངས་མ་སྐྱེས་འདོད་ཡ་གི་གཉེན་པོ་ཡན་ལག་རེད། ཨ་ནི་དགའ་བ་དང་བདེ་བ་གཉིས་དེ་ཁོ་རའི་འདོད་པའི་ཉོན་མོངས་སྤངས་ནས་བསམ་གཏན་ཡང་དངོས་གཞི་ཐོབ་འདོད་དེའི་ཕན་ཡོན་གྱི་ཡན་ལག་རེད། ཨ་ནི་སེམས་རྩེ་གཅིག་པ་གནས་ཀྱི་ཡན་ལག་རེད་ཟེར་ལ། དེ་ཡང་ཡན་ལག་ལྔ་དང་ལྡན་པའི་བསམ་གཏན་དང་པོ་དངོས་གཞི་ཡིན་ལ། བསམ་གཏན་དང་པོ་དེ་ལ་དང་པོ་ལ་ལྔ་ཟེར། ཡན་ལག་ལྔ་ཡོད་ཟེར་ལ་རེད། དེ་ལ་རྟོག་དཔྱོད་གཉིས་ཀ་དང་ལྡན་པ་དངོས་གཞི་ཙམ་པོ་བ་ཟེར། རྟོག་པ་དང་དཔྱོད་པ་གཉིས་ཀ་ལྡན་པ་དངོས་གཞི་ཙམ་པོ་བ། རྟོག་པ་མེད་ཅིང་དཔྱོད་པ་དང་བཅས་པ་དངོས་གཞི་ཁྱད་པར་ཅན་དུ་བཞག་ཟེར། ད་བསམ་གཏན་དང་པོ་དངོས་གཞི་ཐོབ་འདུས་པ་ལ་འདོད་པ་ལ་སྐྱོན་ལྟ། བསམ་གཏན་དང་པོ་ལ་ཞི་བ་ལྟ་སོང་ང་། ད་བསམ་གཏན་གཉིས་པ་སྒྲུབ་དུས་པ་ལ་བསམ་གཏན་དང་པོ་ལ་སྐྱོན་ལྟ། བསམ་གཏན་གཉིས་པ་ལ་ཡོན་ཏན་ལྟ་དགོས་རེད། ད་དེ་སླེབས་སོང་ང་། བསམ་གཏན་དང་པོ་ལ་སྐྱོན་ཆེན་དང་ས། ད་ས་གོང་ནས་གོང་དུ་འགྲོ་དུས་བསམ་གཏན་དང་པོ་ལས་བསམ་གཏན་གཉིས་པ་དུ་བ་ཡག་ག་ཡོད་རེད། བསམ་གཏན་གཉིས་པ་ལ་སྐྱོན་མེད་ཡོན་ཏན་ཅན་དུ་ལྟ་གི་རེད་ཟེར་ད་ལབ་སོང་ང་། ད་ཅི་བསམ་གཏན་དང་པོ་ཐོབ་པ་ལ་འདོད་པ་ལ་སྐྱོན་དང་བསམ་གཏན་དང་པོ་ལ་ཡོན་ཏན་ལྟ་སོང་ང་། ད་བསམ་གཏན་དང་པོ་ཐོབ་ཚར་དུས་པ་ལ་བསམ་གཏན་དང་པོ་ལ་སྐྱོན་དང་བསམ་གཏན་གཉིས་པ་ལ་ཡོན་ཏན་ལྟ་བྱས་འདི་སྤང་དགོས་རེད། ད་སྤང་སྟངས་དེ་འཇིག་རྟེན་པའི་སྤང་སྟངས་རེད་ད་ཟེར་ལབ་དགོས་ཡ་ཅིག་ཡོད་རེད་བ། འདི་ལྟ་དགོས་རེད། བསམ་གཏན་གཉིས་པ་ལ་སྐྱོན་མེད་ཡོན་ཏན་ཅན་དུ་མཚན་ཉིད་སོ་སོར་རིག་པ་ཡིད་ལ་བྱེད་པ་སོགས་བསམ་གཏན། ད་ད་ཅི་གི་དེ་བསམ་གཏན་དང་པོ་ལ་ཉེར་བསྡོགས་ཡིད་བྱེད་དྲུག་བཞག་སོང་ང་། མཚན་ཉིད་སོ་སོར་རིག་པ་ཡིད་ལ་བྱེད་པ་དང་། མོས་པ་ཡིད་ལ་བྱེད་པ་དང་དབེན་པ་ཡིད་ལ་བྱེད་པ་ཟེར་ཡོད་དོ། དེ་ཡིད་བྱེད་དྲུག་དེ་གཅིག་པ་གཅིག་རྐྱང་རེད། ད་འདི་བློ་ལ་གོ་དགོས། ད་ངས་ལ་ད་ང་ཚོ་དེ་ཁ་སང་སེམས་གནས་པའི་ཐབས་དགུ་ཟེར་གྱི་བ། ནང་ཉིད་དུ་འཇོག་པ་རྒྱུན་དུ་འཇོག་པ་ཟེར་གྱི་དེ་བསམ་བློ་བཏང་དགོས་རེད། ད་དེ་དེ་ར་མ་ཅིག་བཤད་བཤད་པ་ནི་ཁྱོད་ཚོ་བློ་གིས་ན་ཁམས་གསུམ་ཟེར་དེ་གང་དག་ཅིག་ཡོད་མིན་དང་གཟུགས་ཀྱི་ཁམས་ཟེར་དེ་ཐར་པའི་གོ་འཕང་དང་སངས་རྒྱས་ཀྱི་གོ་འཕང་མ་ཡིན་བསྟན་རྒྱུ་ཅིག་ཡིན་པ་ཧ་གོ་ན་འགྲིག་གོ་རེད་ད། མཚན་ཉིད་སོ་སོར་རིག་པ་ཡིད་ལ་བྱེད་པ་སོགས་བསམ་གཏན་གཉིས་པའི་ཉེར་བསྡོགས་ལ་བརྟེན་ནས་བསམ་གཏན་དང་པོ་ལ་འདོད་ཆགས་དང་བྲལ་བའི་ཚེ་བསམ་གཏན་གཉིས་པའི་གི་དངོས་གཞི་ཐོབ་པ་ཡིན་ས། དངོས་གཞི་ཐོབ་པ་ཡིན་ས། བསམ་གཏན་གཉིས་པའི་དངོས་གཞི་ནི་ངག་རབ་ཏུ་དང་བའི་ཡན་ལག་བཞི་དང་ལྡན་ཏེ་ས། དང་བསམ་གཏན་དང་པོ་ལ་ཡན་ལག་ལྔ་བྱས་སོང་ང་། བསམ་གཏན་གཉིས་པ་ལ་ཡན་ལག་བཞི་རེད། དེ་ཡང་ངག་རབ་ཏུ་དང་བ་གཉེན་པོ་གི་ཡན་ལག་ཏིང་ངེ་འཛིན་ལས་སྐྱེས་པའི་དགའ་བདེ་ཕན་ཡོན་གྱི་ཡན་ལག་ག་རེ་ཟེར། ཏིང་ངེ་འཛིན་ལ་གནས་ཀྱི་ཡན་ལག་ཡིན་ས། དེའི་ནང་རབ་ཏུ་དང་བ་ནི་རང་གསལ། དྲན་པ་དང་ཤེས་བཞིན་བཏང་སྙོམས་གསུམ་ལ་བྱེད་ཟེར། ད་ནང་རབ་ཏུ་དང་བ་ཟེར་དེ་རང་གི་ས་གི་དྲན་པ་བྱེད། ཤེས་བཞིན་བྱེད། ཨ་ནི་ཚོར་བ་དགའ་བ་ཚོར་བ་བདེ་བ་དང་སྡུག་བསྔལ་གང་ཡང་མེད་པ་བཏང་སྙོམས། དྲན་པ་ཟེར་དུས་པ་ལ་དེ་ཡིན་པ། སོ་སོ་གི་སེམས་དེ་ག་གནས་དེ་ཡོད་མེད་བརྟག་དཔྱད་བྱེད་མཁན་དེ་ལ་དྲན་པ་བྱེད། གནས་པ་དེ་ལ་དྲན་པ་བྱེད། ཤེས་བཞིན་ཟེར་དུས་པ་སོ་སོའི་སེམས་དེ་ཕྱི་ལོགས་ལ་གཡེང་འགྲོ་གི་འདུག་དང་མི་འདུག་པ་བརྟག་དཔྱད་བྱེད་མཁན་དེ་ལ་ཤེས་བཞིན་བྱེད། ད་བཏང་སྙོམས་ཟེར་དུས་པ་ལ་ཚོར་བ་བདེ་བ་དང་སྡུག་བསྔལ་གང་ཡང་མེད་པ། དེ་ལ་ཨ་ནི་བཏང་སྙོམས་ཟེར་ལབ་པ་རེད། དེ་ཡང་ནང་གི་རྟོག་པ་རབ་ཏུ་སྤངས་པ་ནང་རབ་ཏུ་དང་བ་ཞེས་ཟེར། ད་བསམ་གཏན་གཉིས་པ་ཐོབ་ཚར་དུས་པ་ལ་ད་གཅིག་པ་གཅིག་རྐྱང་རེད། བསམ་གཏན་གཉིས་པ་ལ་སྐྱོན་ཅན་དང་གསུམ་པ་ལ་ཡོན་ཏན་ཅན་དུ་བལྟ་གི་རེད་ཟེར་ལ། ད་བསམ་གཏན་གསུམ་པའི་དངོས་གཞི་ཐོབ་དུས་པ་ལ། དངོས་གཞི་སྒྲུབ་ནུས་པ་ལ་ཉེར་བསྡོགས་འདི་གིས་བསམ་གཏན་གཉིས་པ་ལ་སྐྱོན་དང་བསམ་གཏན་གསུམ་པ་ལ་ཡོན་ཏན། ད་ཁོ་རང་ཚོ་དེ་ག་རེད་ད། རིམ་བྱས་ཡར་འགྲོ་སོང་ང་། ཡིད་བྱེད་དྲུག་ཟེར། ད་ཉེར་བསྡོགས་ཡིད་བྱེད་དྲུག་གཅིག་པ་གཅིག་རྐྱང་བྱེད། བཅུ་པ་ཉེར་བསྡོགས་ལ་བརྟེན་ནས་བསམ་གཏན་གཉིས་པ་ལ་འདོད་ཆགས་དང་བྲལ་ནས་བསམ་གཏན་གསུམ་པའི་དངོས་གཞི་སྒྲུབ་པ་རེད། ད་བསམ་གཏན་གསུམ་པའི་དངོས་གཞི་སྒྲུབ་དུས་པ་ལ་བསམ་གཏན་གསུམ་པའི་ཉེར་བསྡོགས་ཡིད་བྱེད་དྲུག་དེ་གིས་བསམ་གཏན་གཉིས་པ་ལ་སྐྱོན་ཅན་དང་བསམ་གཏན་གསུམ་པ་ལ་ཡོན་ཏན་ཅན་དུ་བལྟ་འགྲོ་དགོས། བསམ་གཏན་གསུམ་པའི་དངོས་གཞི་ཡན་ལག་ལྔ་དེ། བསམ་གཏན་དེ་ཡན་ལག་ལྔ་རེད་ཟེར་ནས། དྲན་པ་དང་ཤེས་བཞིན་བཏང་སྙོམས་སུ་གཉེན་པོ་ཡིན་ལ། དྲན་ཤེས་བཞིན་བཏང་སྙོམས་སུ་གཉེན་པོ་ཡིན་ལ། དགའ་བ་སྤངས་པའི་གི་བདེ་བ་ཕན་ཡོན་གྱི་ཡན་ལག་བྱེད། ད་བསམ་གཏན་གསུམ་པ་ཡན་ཆོད་ལ་དགའ་བ་མེད་ཟེར་ལ་རེད། བདེ་བ་མ་གཏོགས་ལ། བསམ་གཏན་གསུམ་བཞི་པ་ལས་ཕལ་ཆེར་བདེ་བ་དེ་སྤངས་འགྲོ་གི་ཡོད་ཟེར། ཏིང་ངེ་འཛིན་གནས་ཀྱི་ཡན་ལག་བྱེད། ད་བསམ་གཏན་གསུམ་པ་ལ། ད་བསམ་གཏན་གསུམ་པ་ཐོབ་ཟེར་དུས་བསམ་གཏན་བཞི་པ་ཐོབ་དགོས་གོ། བསམ་གཏན་གསུམ་པ་ལ་སྐྱོན་ཅན་དང་བསམ་གཏན་བཞི་པ་ལ་ཡོན་ཏན་ཅན་དུ་ཡིད་བྱེད་དྲུག་གིས། ཉེར་བསྡོགས་ཡིད་བྱེད་དྲུག་གཅིག་པ་བྱས་ནས། བཅུ་པའི་ཉེར་བསྡོགས་ལ་བརྟེན་ནས་བསམ་གཏན་གསུམ་པ་ལ་འདོད་ཆགས་དང་བྲལ་ནས་བསམ་གཏན་བཞི་པའི་དངོས་གཞི་ཐོབ་ཟེར། ད་གཟུགས་ཁམས་ནང་ལས་བསམ་གཏན་བཞི་པའི་གནས་དེ་མཐོ་ཤོས་རེད། དངོས་གཞི་གི་ནང་ལས་བསམ་གཏན་བཞི་པའི་དངོས་གཞི་དེ་ཡག་ཤོས་ཡིན་ཟེར་ལབ་རེད། ད་ཀུན་རྫོབ་སེམས་བསྐྱེད་དང་། སྟོང་པ་ཉིད་རྟོགས་པའི་བློ་དེ་སྐྱེ་དགོས་ཀྱི་འདུག་ན་བསམ་གཏན་བཞི་པའི་དངོས་གཞི་དེ་སེམས་ཞེ་དྲག་ཆ་སྙོམས་ཤོས་ཡིན་ཟེར་ལབ་ཤོད། སེམས་རྟེན་ཟེར་གྱི་གོ་བ་རེད་ཟེར་ལབ་ཡིན་པ་གི་ས། དངོས་གཞི་ཐོབ་ཅིང་ས། བསམ་གཏན་བཞི་པའི་དངོས་གཞི་ལ་ཡན་ལག་ལྔ་དང་ལྡན་ཏེ་ས། ད་བསམ་གཏན་བཞི་པའི་དངོས་གཞི་ལ་ཡན་ལག་ལྔ། དྲན་པ་ཡང་དག་བཏང་སྙོམས་ཡང་དག་གཉེན་པོའི་ཡན་ལག་ཚོར་བ་བཏང་སྙོམས་དེ་དེ། བསམ་གཏན་གསུམ་པ་ལ། དགའ་བ་ཆེ་བདེ་བ་མེད་པ་ཆེ། བསམ་གཏན་བཞི་པ་ལ་སླེབས་དུས་པ་ལ་དགའ་བ་དང་བདེ་བ་གཉིས་ཆ་ཅིག་སྤངས་ནས་ད་ཚོར་བ་བཏང་སྙོམས་ཆགས། ཏིང་ངེ་འཛིན་གནས་ཀྱི་ཡན་ལག་གོ། དེ་ལྟར་དྲན་པ་ཡང་དག་ཅེས་པ་ནི། བསམ་གཏན་གྱི་སྐྱོན་བརྒྱད་ཀྱིས་ཡོངས་སུ་སྤངས་པ་ཡིན་ཏེ་ཟེར། ད་བསམ་གཏན་བཞི་པ་དེ་ལ་མ་གཏོགས་ལ། དངོས་གཞི་དེ་བསམ་གཏན་གྱི་སྐྱོན་བརྒྱད་སྤང་གི་རེད་ཟེར་ལ་རེད། བསམ་གཏན་དང་པོ་གཉིས་པ་གསུམ་པ་དེ་བསམ་གཏན་གྱི་སྐྱོན་བརྒྱད་སྤང་ཐུབ་ཀྱི་མ་རེད་ཟེར་ལ་རེད། ད་བསམ་གཏན་གྱི་སྐྱོན་བརྒྱད་དེ་རེད། དེ་ཡང་བསམ་གཏན་དང་པོ་ལ་ལྟོས་པའི། བསམ་གཏན་དང་པོ་ལ་ཨ་ནི་རྟོག་པ་དང་དཔྱོད་པ་གཉིས་མེད་ལྟ་བུ་ཡོད་རེད་ཟེར་པས་དེ་ཁོ་རང་སེམས་དེ། གཉིས་པ་ལ་དབང་ཤེས་འཁོར་དུས་བྱུང་བའི་ཚོར་བ་བདེ་བ་དང་སྡུག་བསྔལ་ཡོད་རེད་ཟེར། ད་དེ་ལ་རྩོད་པ་ཡོད་རེད་ད། དབང་པོ་ཤེས་པ་ཟེར་དུས་པར་འདི་རེད་ད། ང་ཚོ་གི་མིག་གི་ཤེས་པ་དང་རྣ་བའི་ཤེས་པ་དང་སྣའི་ཤེས་པ་ཟེར་གྱི་འདུག་བ། དེའི་འཁོར་དེ་ལ་ཚོར་བ་བདེ་བ་ཅིག་དང་སྡུག་བསྔལ་ཅིག་ཡོད་རེད་ཟེར་ལབ་དགོས་རེད། ང་ཚོ་གི་དཔེ་ཆ་ནང་ཡོངས་གྲགས་ཀྱི་ནང་ལ། ང་ཚོ་གཟུགས་ཡག་པོ་ཅིག་མཐོང་རེད་བ། གཟུགས་ཡག་པོ་ཅིག་མཐོང་དུས་བ་ལ། བདེ་སྡུག་དེ་ཡིད་ལས་སྐྱེ་གི་ཡོད་རེད། ཡིད་ཤེས་འདྲེན་གྱི་རེད། ཡིད་ཀྱི་མངོན་སུམ་ཟེར་ཅིག་བཤད་ཡོད་རེད་ད། ད་ལྟ་དེ་ང་ཚོ་ལ་ཡོད་མ་རེད་ད། ཕལ་ཆེར་དེ་མ་ཐག་རྐྱེན། དེ་དབང་པོ་ཤེས་པའི་དེ་མ་ཐག་རྐྱེན་བྱས་ནས་སྐྱེ་དགོས་པ་རེད་ད། ཡིད་མངོན་ཟེར་ཅིག་བཤད་ཡ་ཡོད་རེད་ད། པས། ཡིད་མངོན་དེ་དུས་མཐའི་སྐད་ཅིག་མ་ཡིན་ཟེར་ལབ་བྱུང་། ང་ཚོ་དེ་བེད་སྤྱོད་བྱེད་ཐུབ་ཀྱི་ཡོད་མ་རེད། གཉིས་པ་ལ་ལྟོས་པའི་དབང་ཤེས་འཁོར་དུ་བྱུང་བའི་ཚོར་བ་བདེ་སྡུག་གཉིས་བྱས། ཞེས་བྱས། བསམ་གཏན་གསུམ་པ་ལ་ཡིད་ཤེས་འཁོར་དུ་བྱུང་བའི་ཡིད་བདེ་བ་དང་མི་བདེ་བ། ཡིད་བདེ་བ་ཟེར་དུས་པ་ལ་བདེ་བ་རེད། མི་བདེ་བ་ཟེར་དུས་སྡུག་བསྔལ་རེད། བཞི་པ་ལ་དབུགས་འབྱུང་ངོ་། དབུགས་འབྱུང་ཐུབ་གཉིས་ཏེ་བརྒྱད་ཀྱིས་ཡོངས་སུ་དག་པ། བསམ་གཏན་སྐྱོན་བརྒྱད་ཟེར་འདི་རེད་ད། བསམ་གཏན་གྱི་ཡན་ལག་དེ་དག་མིང་གི་སྒོ་ནས་18་དང་ས། རྫས་ཀྱི་སྒོ་ནས་ཨ་ནི་11་རེད་ས། ད་མཛོད་རྩ་བ་ལས་ཟེར་ལ་སློབ་དཔོན་དབྱིག་གཉེན་གྱིས། དང་པོ་ལ་ལྔ་རྟོག་དཔྱོད་ས། ཨ་ནི། བསམ་གཏན་དང་པོ་ལ། དང་པོ་ལ་ལྔ་ཟེར། བསམ་གཏན་དང་པོ་ཡན་ལག་ལྔ་ཡོད་རེད་ཟེར་ལ་རེད། ལྔ་དེ་ག་རེ་ཟེར། རྟོག་པ་དང་དཔྱོད་པ་གཉེན་པོ་ཡན་ལག་དགའ་བདེ་ཕན་ཡོན་གྱི་ཡན་ལག་ཏིང་ངེ་འཛིན་གནས་ཀྱི་ཡན་ལག་ཟེར་འགྲོ་ཚར་སོང་ང་། གཉིས་པ་ལ་ཞེས་ཟེར་ལ་རེད། རབ་ཏུ་དང་བ་གཉེན་པོ་ཡན་ལག་དགའ་བདེ་ཕན་ཡོན་གྱི་ཡན་ལག་ཨ་ནི་ཏིང་ངེ་འཛིན་གནས་ཀྱི་ཡན་ལག་གསུམ་པ་ལ་ལྔ་བཏང་སྙོམས་དང་། གསུམ་པ་ལ་དྲན་པ། བཏང་སྙོམས་དང་དྲན་པ་དང་ཤེས་བཞིན། ཨ་ནི་བདེ་བ། ཨ་ནི་ཏིང་ངེ་འཛིན་ཟེར་ལ། ཐ་ན་གཞན་འདྲེན་བཏང་སྙོམས་དང་རྫས་སུ་11་ཟེར་ལ། ད་དེ་ལ། དེ་གལ་མ་ཤེས་ན་གལ་ཡོད་མ་རེད། ཡན་ལག་ཟེར་གྱི་འདུག་ད་ཤེས་དགོས་ཡ་དེ་དེ་རེད། བསམ་གཏན་གྱི་དངོས་གཞི་དེ་བསམ་གཏན་དང་པོ་དང་གཉིས་པ་གསུམ་པ་བཞི་པ་ལ་ག་འདྲས་ཐོབ་ཀྱི་འདུག་ཟེར་ན། བསམ་གཏན་དང་པོ་ཐོབ་པ་ལ་འདོད་པ་ལ་ནད་མང་བ་དང་ཚེ་ཐུང་བ། བསམ་གཏན་དང་པོ་ཡོན་ཏན་ཅན་དང་། བསམ་གཏན་དང་པོ་ཐོབ་ཚར་རེད་བ། བསམ་གཏན་དང་པོ་ཉེར་བསྡོགས་གཉིས་པའི་ཡིད་བྱེད་དྲུག་དེ་བསམ་གཏན་དང་པོ་དེ་ལ་ཐོབ། དེ་བསམ་གཏན་དང་པོ་ལ་སྐྱོན་ཅན་དང་བསམ་གཏན་གཉིས་པ་ལ་སྐྱོན་མེད་པ་དང་། ད་བསམ་གཏན་གཉིས་པའི་གི་སྟེང་ལ་བསམ་གཏན་གསུམ་པའི་གི་ཉེར་བསྡོགས་ཐོབ་འདུག་བསམ་གཏན་གསུམ་པའི་ཉེར་བསྡོགས་དེ། གཉིས་པ་ལ་སྐྱོན་ཅན་དང་གསུམ་པ་ལ་སྐྱོན་མེད་པ་དང་། ད་བསམ་གཏན་བཞི་པའི་གི་ཉེར་བསྡོགས་དེ་བསམ་གཏན་གསུམ་པ་མན་ཆད་ལ་སྐྱོན་ཅན་དང་བསམ་གཏན་བཞི་པ་ཡིན་ལ་ཡོན་ཏན་ཅན་དུ་བལྟས་ནས་བསམ་གཏན་བཞི་པའི་དངོས་གཞི་གྲུབ་རེད་ཟེར་ལ་རེད། དེའི་ཉོན་མོངས་སྤང་སྟངས་དུ་བ་ཚང་མ་ལམ་མཚན་ཉིད་པའི་གི་སྤང་སྟངས་དེ་མ་རེད། ད་རྡོག་རྡོག་རང་དེ་རེད། ད་ཁམས་གསུམ་ནང་ལས་འདོད་པའི་ཁམས་དང་གཟུགས་ཀྱི་ཁམས་གཉིས་འགྲོ་ཚར་རེད། ད་གཟུགས་མེད་ཁམས་ཟེར་དེ་ཤེས་དགོས་རེད་ད། བསམ་གཏན་གྱི་སྙོམས་འཇུག་དེ་དག་གི་འབྲས་བུ་སྐྱེ་བའི་བསམ་གཏན་ནི་བསམ་གཏན་དང་པོ་གི་དངོས་གཞི་ཆེ་འབྲིང་ཆུང་གསུམ་བསྒོམས་པ་ལས་བསམ་གཏན་དང་པོ། ད་བསམ་གཏན་གཟུགས་ཁམས་གནས་རིགས་17ཟེར་ཡོད་རེད་ཟེར་ལབ་པ། བསམ་གཏན་དང་པོ་ལ་ཚངས་པ་ཚངས་རིས་ཚངས་པ་མདུན་ན་འདོན་ཟེར་ཡོད་རེད། བསམ་གཏན་གཉིས་པ་ལ་ཚད་མེད། ཚད་མེད་པ་བྱས། མི་སྐྱེ་བ་མི་ལྟུང་བ་ཟེར། བསམ་གཏན་གསུམ་པ་ལ་སྤྲིན་མེད་བསོད་ནམས་སྐྱེས་ཟེར་ཡོད་རེད། ད་དེ་འདྲས་ཀྱི་གཟུགས་ཁམས་གནས་རིགས་17ཟེར་གྱི་ཡོད་རེད་བ། དེ་གཟུགས་ཀྱི་ལྷ་རེད། ང་ཚོ་གི་རྒྱལ་ཆེན་རིགས་བཞི་ཟེར་དང་སུམ་ཅུ་རྩ་གསུམ་ཟེར་གྱི་འདུག་བ། དུ་བ་འདོད་པའི་གི་ལྷ་རེད་མ་གཏོགས་ལ་གཟུགས་ཀྱི་ལྷ་དང་འདི་ཁམས་གོང་མའི་གི་ལྷ་ཆགས་ཀྱི་ཡོད་མ་རེད། འདོད་པའི་གི་ལྷ་དང་འདོད་པའི་གི་ལྷ་དྲུག་ཟེར་ཡོད་རེད། འདོད་ལྷ་རིགས་དྲུག་ཟེར་གྱི། དེ་དང་ཡང་གཟུགས་ཀྱི་ལྷ་གནས་རིགས་17ཟེར་དེ་འདྲ་གི་ཡོད་མ་རེད། ད་ཁོ་རེ་བསམ་གཏན་སོ་སོ་ལ་གནས་ཉིད་དེ་ལ་གཟུགས་ཁམས་གནས་རིགས་17ཟེར་གྱི་ཡོད་རེད། ཚངས་རིས་སོགས་སྐྱེས་པ་ན་བསམ་གཏན་བཞི་པའི་དངོས་གཞི་ཆེ་འབྲིང་ཆུང་གསུམ་བསྒོམས་པ་ལས། བསམ་གཏན་བཞི་པའི་གི་གནས། སྤྲིན་མེད་སོགས་བསམ་གཏན་བཞི་པ་ལ་སྤྲིན་མེད་བསོད་ནམས་སྐྱེས་མི་ལྟུང་བ་མི་ཆེ་བ་ཟེར་དེ་འདྲ་ཡོད་རེད། ད་འོག་མིན་ཟེར་དེ་འདྲ། སྐྱེ་བའི་བསམ་གཏན་དང་པོ་དངོས་གཞི་ཆེ་འབྲིང་ཆུང་གསུམ་མཐར་ཕྱིན་པ་ལས། སོ་སོའི་གནས་ལ་རྣམ་སྨིན་གྱི་འབྲས་བུ་སོགས་མྱོང་སྟེ། དེ་ཡང་གནས་དེ་དང་དེར་སྐྱེས་པའི་གཟུགས་སུ་སྣང་བ་ནི་རྣམ་སྨིན་གྱི་འབྲས་བུ་དང་། སྙོམས་འཇུག་གི་སེམས་རྣམས་རྒྱུ་མཐུན་གྱི་འབྲས་བུ་དང་། ཡུལ་གྱི་ལོངས་སྤྱོད་སུ་སྣང་བ་ནི་བདག་པོའི་འབྲས་བུ་ཡིན་ལ། བདག་པོའི་འབྲས་བུ་ཟེར་ད་ཁོ་རེ་དེ་འགྲོ་ཟེར། ད་དེ་བཞིན་དུ་ཟེར་ལ་རེད་བ། གཟུགས་ཁམས་དེ་ལ་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་བཞག་སོང་། ཨང་ཀི་ལབ་ཐུབ་ཀྱི་འདུག་གཟུགས་ཁམས་ཟེར་ལབ་དུས། ད་གཟུགས་མེད་དེ་ལ་འདི་རེད། ནམ་མཁའ་མཐའ་ཡས། རྣམ་ཤེས་མཐའ་ཡས། ཅི་ཡང་མེད་པ། སྲིད་རྩེ་ཟེར་གྱི་འདུག་བ། སྲིད་རྩེ་ཟེར་དུས་བ་ལ་སྲིད་པའི་གི་རྩེ་མོ། འཁོར་བའི་གི་རྩེ་གི་གནས་མཐོ་ཤོས་དེ་ལ་ད་སྲིད་རྩེ་ཟེར་ལབ་དགོས་རེད། འཇིག་རྟེན་པའི་ལམ་གྱིས་དེ་ལས་འདས་འདུག་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ཞི་རགས་བལྟ་དགོས་ཀྱི་ཡོད་རེད། ད་སྲིད་རྩེ་ལ་རགས་པ་དང་། ཐར་པའི་གི་གོ་འཕང་ལ་ཞི་བ་བལྟ་ཐུབ་ཀྱི་ཡོད་མ་རེད། ཞི་བ་བལྟ་ཐུབ་ཀྱི་ཡོད་མ་རེད། ཇ་བླུག་གས། ཨ་ཅག་ཇ་གཅིག་བླུག་དང་ཁོ་ཡིན། དེར་མགྱོགས་པོ་ཚར་གི་རེད་ད་ང་ཚོ། སྲིད་རྩེ་དེ་ས། གཟུགས་མེད་ཀྱི་སྐྱེ་བའི་མུ་བཞི་ཡོད་རེད་ས། ད་བསམ་གཏན་བཞི་པའི་གི་སེམས་ཐོབ་ལ་མ་ཉམས་པའི་སྟེང་དུ་ཟེར་ད། བསམ་གཏན་བཞི་པའི་གི་དངོས་གཞི་ཐོབ་ལ་མ་ཉམས་པའི་སྟེང་དུ། གཟུགས་ལ་ཐོགས་རེག་རྣམ་གསུམ་བཀག་སྟེ་ས། གཟུགས་ལ་ཐོགས་པ་དང་རེག་པ་དང་སྣང་བ་གསུམ་བཀག་དགོས་རེད་ཟེར་ལ་རེད། ང་ཚོ་དེ་བསམ་གཏན་གཟུགས་མེད་ཀྱི་དངོས་གཞི་ཐོབ་ཀྱི་ཡོད་མ་རེད་བ། གཟུགས་མེད་ཀྱི་དངོས་གཞི་མ་ཐོབ་སྟེ་དེ་བ་ལ། གཟུགས་ལ་རེག་གི་ཡོད་རེད། ཐོགས་ཀྱི་ཡོད་རེད། བཀག་བསྡད་དགོས་རེད། དེ་བ་ང་ཚོ་ཁང་པ་གི་ཕྱི་ལོགས་ལ་འགྲོ་ཐུབ་ཀྱི་མི་འདུག་དེ་རེག་པ་དང་ཐོགས་པ་དང་བཀག་པ་གསུམ་ཆ་ཆགས་རེད། གཟུགས་མེད་ཀྱི་དངོས་གཞི་ཐོབ་ན་གཟུགས་ལ་ཐོགས་རེག་བཀག་གསུམ་ཡོད་མ་རེད། དཔེར་ན་དགེ་བཤེས་རྩ་བུ་བ་དང་རྗེ་བཙུན་མི་ལ་གཉིས་རྩོད་རྒྱག་རེད་ཟེར་ལ་རེད། དགེ་བཤེས་རྩ་བུ་བ་ཟེར་རྗེ་བཙུན་མི་ལ་སྐུ་ཐ་མ་ཐ་མ་དེ་ལ་དུག་སྤྲད་ནས་ཞོ་གི་ནང་ལ་དུག་སྤྲད་ཅིག་ཁོ་བཀྲོངས་ར་བ། རྗེ་བཙུན་མི་ལ། ཁོ་གཉིས་རྩོད་རྒྱབ་དུས་བ་ལ་ད་དགེ་བཤེས་རྩ་བུ་བ་མཚན་ཉིད་རེད་བ། མཁས་པ་མཁས་པ་བྱས། རྗེ་བཙུན་མི་ལ་གྲུབ་རྟགས་བསྟན་གྱི་ཡོད་རེད་བ། ད། རྗེ་བཙུན་མི་ལ་གིས་ནམ་མཁའ་ཐོགས་བཅས་རེད་དང་ཐོགས་མེད་རེད་ཟེར་དྲི་བ་བཏང་རེད། ཐོགས་རེག་བཀག་གསུམ་ཟེར་ཏེ་གཟུགས་མེད་དངོས་གཞི་ཐོབ་དགོས་པ་དང་། ནམ་མཁའ་ཟེར་དུས་བར་སྣང་དེ་རེད། ནམ་མཁའ་ང་ཚོ་ལ་ཐོགས་མེད་ཆགས་ཀྱི་ཡོད་རེད་བ། ད་རྗེ་བཙུན་མི་ལ་གིས་ནམ་མཁའ་ཐོགས་བཅས་རེད་ད་ཟེར། ནམ་མཁའ་གི་སྟེང་ལ་ཡར་བསྡད། སྐྱིལ་ཀྲུང་བསྒྲིགས། ཕར་ཉལ་ཚུར་ཉལ་བར་སྣང་ཁམས་ལ་ནམ་མཁའ་ཐོགས་བཅས་ཆགས་ཀྱི་ཡོད་རེད། ད་ནམ་མཁའ་ཐོགས་ང་ཚོ་ལ་ནམ་མཁའ་དེ་ཐོགས་མེད་ཆགས་སོང་ཨ། གཟུགས་མེད་དངོས་གཞི་ཐོབ་ནུས་པ་ལ་ནམ་མཁའ་དེ་ལ་ཐོགས་བཅས་ཆགས་ཀྱི་ཡོད་མ་རེད། ཁོ་སེམས་འདིའི་ཡོན་ཏན་གྱིས་ནམ་མཁའི་སྟེང་ལ་སྐྱིལ་ཀྲུང་སྒྲིག་ཐུབ་ཀྱི་ཡོད་རེད། བསྡད་ཐུབ་ཀྱི་ཡོད་རེད། ད་བྲག་དེ་ཕལ་ཆེར་བཅུ་པོ་ཡིན། ལབ་ཅི་ལ་ཡིན་ན་ད་དུ་བ་ཅིག་ཡིན་གྱི་རེད། ད་དེ་གནས་དེ། སྐྱིལ་ཀྲུང་དུ་བ་ཅིག་མེད་འགྲོ། ཕལ་ཆེར་རྗེ་བཙུན་མི་ལ་ཐ་མ་དགོངས་པ་རྫོགས་ས་དེ། གཉའ་ནང་ཡིན་ན་སྐྱིལ་ཀྲུང་ཡིན་ན་དུ་བ་ཅིག་རེད་བ། ད་འདི་བར་ལ་བྲག་ཕུག་དེ་ཡོད་ཀྱི་རེད། ཨ་ནི་བྲག་ཕུག་དེ་ཐོགས་བཅས་རེད་དང་ཐོགས་མེད་རེད་ཟེར། དགེ་བཤེས་རྩ་བོ་ལ་ལན་རྒྱག་རོགས། དྲི་བ་བཏང་དུས་བ་ལ། གྲ་འུག་ཐོགས་བཅས་རེད། ད་ང་ཚོ་ལ་གྲ་འུག་ཟེར་དུས་དེ་རེད། ད་རྡོ་ཕ་བོང་དེ་རེད། ཐོགས་བཅས་རེད་ཟེར་ལབ་རེད་བ། རྗེ་བཙུན་མི་ལ་གིས་གྲ་འུག་གི་ལ་ཕར་འཛུལ། ཚུར་མཐོང་འདུག་གོ། གཟུགས་མེད་ཀྱི་དངོས་གཞི་ཐོབ་མི་འདུག་པ། ད་ཐོགས་བཅས་ཐོགས་མེད་ཀྱི་སྣང་བ་དེ་འགག་འགྲོ་གི་རེད་ང་ཚོ་ལ། ག་རེ་ཟེར་ན་ཆོས་ཐམས་ཅད་ཀྱི་བློ་ཕར་བཏགས་པ་ཙམ་མ་གཏོགས་ལ་ཚུར་གྲུབ་བསྟན་རྒྱུ་དེ་མེད་པ་ཧ་གོ་གི་རེད་བ། ད་དེ་རེད་ད། སྲིད་རྩེ་བྱས། གཟུགས་མེད་ཀྱི་དངོས་གཞི་ཐོབ་འདི་གཟུགས་ལ་ཨ་ནི། གཟུགས་ཅན་གྱི་ཆོས་ཟེར་དུས་ང་ཚོ་འདི་ལ་སྐོར་མིག་གིས་མཐོང་ཡ་ཡོད་པ་དང་ལག་པས་འཇུ་ཡ་ཡོད་དེ་གཟུགས་ཅན་གྱི་ཆོས་ལ། དེ་ལ་ཐོགས་པ་དང་རེག་པ་སྣང་བ་གསུམ་ཆ་བཀག་འགྲོ་གི་རེད་ཟེར། ད་བཀག་པ་དེ་རྗེ་བཙུན་མི་ལ་ལ་དཔེ་ཅན། ང་ཚོ་ལ་ཐོགས་མེད་ཡིན་བསྟན་རྒྱུ་དེ་རྗེ་བཙུན་མི་ལ་བར་སྣང་ཁམས་ལ་བསྡད་ཐུབ་ཀྱི་ཡོད་རེད། ང་ཚོ་ལ་ཐོགས་བཅས་ཡིན་བསྟན་རྒྱུ་བྲག་འདུག་པ། རྗེ་བཙུན་མི་ལ་གི་ཐོགས་མེད་ཞེས་བྲག་གི་སེང་ལ་ཕར་འཛུལ་ཚུར་མཐོང་ཐུབ་ཀྱི་ཡོད་རེད། ད་བྱས་འདི་བ་ལ་མཐོ་རིས་བཀག་གསུམ་གྱི་ད་ང་ཚོ་ཆོས་དང་རྟོག་བཏགས་རེད་ཟེར་འདི་རེད། ད་ཚོ་སེམས་ལ་རག་ལས་ཀྱི་རེད་ཟེར་ཐུབ་རོགས། འདི་ངས་དེ་འདྲ་ཁ་བདེ་བོ་བཤད་རྗེ་བཙུན་མི་ལ་གི་རྣམ་ཐར་ནས་རྣམ་ཐར་ད་རྗེ་བཙུན་སྐུ་གྲོངས་འགྲོ་ཡ་གི་རྣམ་ཐར་ཞོར་རེད་བ། དེའི་ནང་ལ་གསལ་པོ་གསལ་རྐྱང་ཡོད། དགེ་བཤེས་རྩ་བོ་ཟེར་དེ། དགེ་བཤེས་ཡིན་པ་གང་ཞིག་ལ་གྲྭ་པ་མ་ཡིན་པ་བྱས། ཨ་ནི་ཁོ་ལུང་པ་འདི་ན་མཚན་སྙན་གྲགས་སྐད་གྲགས་ཆེན་པོ་ཡོད་དེ་འདྲ་བྱས། རྗེ་བཙུན་མི་ལ་ལ་དགའ་གི་ཡོད་མ་རེད་ད། ད་ཁོ་གི་རྗེ་བཙུན་མི་ལ་འདི་མི་མང་པོ་ཅིག་གི་གདོང་ལ་དངོས་གནས་རྩིས་རྒྱབ་ཤིང་གཉའ་དམའ་ཕབ་དགོས་འདུག་དྲན་རེད། དམའ་ཕབ་དགོས་འདུག་དྲན་རེད་བ། ཨ་ནི་ནམ་མཁའ་ཐོགས་བཅས་དང་ཐོགས་མེད་རེད་ཟེར་དུས་བ་ནམ་མཁའ་ཐོགས་མེད་རེད་ད་ཟེར། ཐོགས་བཅས་རེད་ཟེར་དུས་བ་ཨ་ནི་ནམ་མཁའ་ཐོགས་མེད་རེད་ཟེར་དུས་བ་ནམ་མཁའི་སྒང་ལ་ཐོགས་བཅས་བྱས། བྲག་ཐོགས་བཅས་དང་ཐོགས་མེད་རེད་ཟེར་དུས་བ་ཨ་ནི་བྲག་ཐོགས་ཐོགས་མེད་བྱས་ཐག་པ་འཛུལ་ཐུབ་ཀྱི་ཡོད་རེད་བ། དེ་འདི་བྱས་ནས་ཨ་ནི་ཁོ་རང་གི་གཞུག་ལས། ཁོ་རང་གི་ངོ་ཤེས་པ་བུ་མོ་ཅིག་ལ་ཨ་ནི་དུག་གི་ནང་ལ། ཤོག་གི་ནང་ལ་དུག་སྤྲད་བྱས། དུག་སྤྲད་བྱས་ཨ་ནི་རྗེ་བཙུན་མི་ལ་ལ་ཕུལ་ཤོག་ཟེར་ལབ་རེད་བ་ད། ལན་དང་པོ་དེ་རྗེ་བཙུན་མི་ལ་གི་དུག་དེ་ཤོག་དེ་བཞེས་ཡོད་མ་རེད། གཉིས་པ་དེ་ལ་བཞེས་རེད་བ་ད། ཨ་ནི་བུ་མོ་དེ་འགྱོད་བཤགས་ཕུལ་དུས་བ་དང་པོ་མ་བཞེས་ག་རེ་ཡིན་ཟེར་དུས་བ། ངས་དང་པོ་དུག་དེ། ཤོག་དུག་གི་འགྱོ་དེ་ཆོད་མེད་ན་ཁྱོད་རང་ལ་གཡུ་དེ་རག་གི་མ་རེད་ཟེར་ལབ་རེད། གཉིས་པ་དེ་ལ་ཁོ་གཡུ་དེ་དངོས་གནས་སྤྲད་བཞག་རེད་བ། ཨ་ནི་རྗེ་བཙུན་མི་ལ་དེ་རེད་ད་སྐུ་ཚེ་ཐ་མ་དེ་འདི་འདྲ་བྱས་རེད། འདི་ཡིན་དུས་བ་ཐོགས་བཅས་ཐོགས་མེད་ཟེར་ཏེ་སྣང་བ་འགག་པ་ཟེར་འདི་རེད། མཐོ་རིས་བཀག་གསུམ་གྱི་སྣང་བ་བཀག་སྟེ་ཆོས་ཐམས་ཅད་ནམ་མཁའ་ལྟར་མཐའ་ཡས་སོ་སྙམ་ནས་བསྒོམ་པ། ཡོངས་སུ་རྫོགས་ན་ནམ་མཁའ་མཐའ་ཡས་སྐད་ཅིག་ཆོས་ཐམས་ཅད་ནམ་མཁའ་ལྟར་སྟོང་སང་རེད་སྙམ་པའི་གི་བསྒོམ་པ་ནང་བཞིན་གྱི་དེ་ཧ་གོ་ཡ་གི་བློ་དེ་ལ་བློ་ཏིང་ངེ་འཛིན་གྱི་སྐྱེ་ཡོང་གི་རེད། དེ་ལ་ད་ནམ་མཁའ་མཐའ་ཡས་ཟེར་ལབ་དགོས་རེད། ནམ་མཁའ་མཐའ་ཡས་ཀྱི་སྟེང་དུ་ལ། དེའི་སྟེང་དུ་ནམ་མཁའ་མཐའ་ཡས་པ་དེ་ལྟར་རྣམ་པར་ཤེས་པ་ཡང་མཐའ་ཡས་སོ་སྙམ་སུ་བསྒོམ་པ་ཡོངས་སུ་རྫོགས་པ་དེ་རྣམ་ཤེས་མཐའ་ཡས་ཟེར། ད་ནམ་མཁའ་མཐའ་ཡས་པ་ནང་བཞིན་དེ་རྣམ་ཤེས་ཡང་མཐའ་ཡས་ཀྱི་འདུག་བསམ་པའི་སྒོམ་དེ་ད་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་དངོས་གཞི་དུ་ཐོབ་ཀྱི་རེད་ཟེར་ནོ། དེ་གཉིས་ཀ་མཚན་མ་དང་བཅས་པ་མཐོང་ནས་བཟུང་བ་ད་ནམ་མཁའ་མཐའ་ཡས་པ་ནང་བཞིན་རྣམ་ཤེས་མཐའ་ཡས་པ་དེ་ག་རང་རེད་འདུག་ད། ཟེར་དུས་བ་མཚན་མ་དང་བཅས་པ་ཅི་ཡང་མི་འདུག་སྙམ་དུས་ད་དངོས་གནས་ནམ་མཁའ་ནང་བཞིན་མཐའ་མི་འདུག་སེམས་མ་མཐའ་མི་འདུག་རྣམ་ཤེས་མཐའ་མི་འདུག་ད་ཅི་ཡང་མི་འདུག་སྙམ་དུ་བསྒོམ་ནས་ཡོངས་སུ་རྫོགས་པ་ཅི་ཡང་མེད་པའི་སྐད་ཅིག་གི་སྙོམས་འཇུག་དང་ས། ནམ་མཁའ་དེ་རྣམས་ཅི་ཡང་མེད་པ་གསུམ་པ་དེ་རེད་བ། དེ་གསུམ་གང་ལ་ཡང་མཚན་མ་དང་བཅས་པ་མཐོང་ནས་འདུ་ཤེས་རགས་པ་མེད་པ། ཕྲ་བ་མེད་པ་ཡིན་ནོ་སྙམ། བསྒོམ་པ་ཡོངས་སུ་རྫོགས་པ་ཨ་ནི་འདུ་ཤེས་མེད་པའི་གི་མིང་མེད་ཀྱི་སྙོམས་འཇུག་གམ་སྲིད་རྩེ་གི་སྙོམས་འཇུག་ཡིན་ཟེར་ལ་ད་དེ་འཁོར་བའི་གི་གནས་མཐོ་ཤོས་དེ་རེད། སྲིད་རྩེ་གི་སྲིད་རྩེ་ཟེར་གྱི་འདུག་བ། སྲིད་རྩེ་གི་གནས་ཟེར་དེ་ད་དཔེ་འཁོར་བའི་གི་གནས་མཐོ་ཤོས་དེ་འཁོར་བའི་ཡོན་ཏན་མཐོ་ཤོས་དེ་རེད། ཨོ་ལ་དང་ལ་མེ་ཞུ་བའི་ཡེ་ཤེས་ཀྱི་ཨོ་ལ་དང་དེ་ཁོ་ལ་ཀུན་ལ་འདུ་འཛི་མ་ཞུ་མེ་ཡུམ་ལ་ཞུ་བ་ཕུལ། ད་བྱ་ལྟུང་བ་ངས་འདི་ཀློག་ད་གཟུགས་མེད་པའི་སྙོམས་འཇུག་དེ་དག་གི་འབྲས་བུ་ནི་ཟེར་ལ་རེད། གཟུགས་མེད་ཁམས་ལ་གཟུགས་རགས་པ་ཆེ་བས་གནས་ཐ་དད་མེད་ཀྱང་མཆོག་དམན་དང་ཚེ་རིང་ཐུང་དང་། གོང་འོག་ལ་སོགས་པའི་སྒོ་ནས་ཐ་དད་ཡོད་ཅིང་ཟེར། ད་གཟུགས་མེད་ཁམས་ལ་གཟུགས་ཡོད་མ་རེད། ད་གཟུགས་མེད་ཁམས་དེ་ལ་ཚེ་རིང་ཐུང་དང་། གནས་མཐོ་དམན་ཁོ་རང་གཟུགས་མེད་རིགས་ཤིག་བཞག་སོང་ང་འོག་མ་ལ་གོང་མ་མཐོ་ཡོད་རེད་ཟེར་ལ་རེད། གོང་འོག་ལ་སོགས་པའི་སྒོ་ནས་ཐ་དད་དུ་ཡོད་ཅིང་ཟེར། གོང་ནས་གོང་དུ་ཏིང་ངེ་འཛིན་རྒྱ་ཆེན་ཆེ་ཇེ་བརྟན་དུ་གྱུར་པ་དང་ཟེར། ཚེ་རིང་བ་སོགས་སྒོ་ནས་མངོན་མཐོ་དེ་འདྲའི་ཁྱད་པར་དུ་འཕགས་པ་ཡིན་ལ་ཟེར། ད་གཟུགས་མེད་དུ་བ་དཔེ་ཚེ་རིང་པོ་རེད། དེ་འདི་མངོན་མཐོ་ལྷ་དང་མི་ཡི་གོ་འཕང་གི་ནང་ལ་བདེ་བའི་འབྲས་བུ་ད་ཁོ་རེ་ཐོབ་ཡ་ཡོད་ན་མེད་ན་དེ་ཐོབ་བསྡད་དགོས་རེད། འཇིག་རྟེན་པ་གི་བདེ་བ་ཐོབ་པ། བསམ་གཏན་བཞིའི་དངོས་གཞི་རྣམས་ལ་བརྟེན་ནས་བྱམས་སོགས་ཚད་མེད་བཞི་ཟེར། ད་ང་ཚོ་ནམ་རྒྱུན་བཤད་ཀྱི་ཡོད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། དེ་བྱམས་སོགས་ཚད་མེད་བཞི་རེད། འཇིག་རྟེན་པའི་གི་ལྷའི་མིག་ལ་སོགས་པའི་གི། ལྷའི་མིག་ལ་སོགས་པ་ལྷའི་རྣ་བ་དང་། ལྷའི་མིག་ལ་སོགས་པའི་ཨ་ནི། གཞན་སེམས་ཤེས་པའི། ལྷའི་རྣ་བ་དང་ཟེར། གཞན་གྱི་སེམས་ཤེས་པ། སྔོན་གནས་རྗེས་དྲན། སྔོན་གནས་རྗེས་སུ་དྲན་པ་དང་། འཆི་འཕོ་བ་དང་སྐྱེ་བ་ཤེས་པ་ལྔ་ཟེར། མངོན་ཤེས་ལྔ། ཁམས་གོང་མ་གཉིས་ཀྱི་ཡོན་ཏན་ཁྱད་པར་ཡིན་ལ་ཟེར། ཐེག་པ་གསུམ་གྱི་ལམ་ལ་ཞུགས་པ་རྣམས་ཀྱིས་ཀྱང་ཐོག་མར་ཏིང་ངེ་འཛིན་དེ་དག་དང་ཡོན་ཏན་དེ་དག་སྐྱེས་ནས་ཟེར། ད་བྱམས་པ་ཚད་མེད་བཞི་བྱས། སྤྱན་ལྔ་བྱས། མངོན་ཤེས་དྲུག་བྱས། དེ་བ་ཨ་ནི། བྱང་ཆུབ་ཐེག་པ་གསུམ། ཉན་ཐོས་ཀྱི་ཐེག་པ་དང་རང་རྒྱལ་ཐེག་པ་དང་ཐེག་ཆེན་གྱི་ཐེག་པ་གི་ལམ་ལ་ཞུགས་པ་རྣམས་ཀྱིས་ཀྱང་ཐོག་མར་དེ་གའི་རྒྱུད་ལ་སྐྱེ་གི་རེད་ཟེར་ལ་རེད། ཏིང་ངེ་འཛིན་དེ་དག་དང་ཟེར། ཡོན་ཏན་དེ་དག་སྐྱེས་ནས་སླར་གོང་མའི་གི་ཁྱད་པར་དུ་སྒྲུབ་དགོས་པས་ཟེར། མངོན་ཤེས་ལ་སོགས་པ་ཡོན་ཏན་ཀུན་གྱི་གཞིར་གྱུར་པ་དང་ཟེར། ཁྱད་པར་བསམ་གཏན་བཞི་པའི་དངོས་གཞི་སེམས་ལ་བརྟེན་ནས། འདུ་ཤེས་མེད་པའི་སྙོམས་འཇུག་དང་སྲིད་རྩེ་གི་དངོས་གཞི་སེམས་ལ་བརྟེན་ནས་འགོག་པའི་གི་སྙོམས་འཇུག་སོགས་ཐོབ་ལ་ཟེར། ད་འདིར་ད་ཅིག་ལམ་ཐུན་མོང་བ་རེད་ཟེར་གྱི་འདུག་བསམ་གཏན་གྱི་དངོས་གཞི་དང་ཞི་གནས་དང་། མངོན་ཤེས་དྲུག་ཟེར་གྱི་འདུག་ཕྱི་ནང་ཐུན་མོང་བ་ནང་པ་གི་ཐུན་མོང་མ་ཡིན་པའི་ཡོན་ཏན་མ་རེད་ཟེར་གྱི་ཡོད་རེད་བ། ད་འདིར་དེ། ཕྱི་རོལ་པ་དང་། ཕྱི་རོལ་པ་དང་ནང་པ་གཉིས་ཀས་དོན་དུ་གཉེར་བྱ་དང་བསྒྲུབ་བྱ་ཡིན་ལ་ཟེར། ཞི་གནས་དང་མངོན་ཤེས་དང་། ལྷག་མཐོང་ཟེར་གྱི་འདུག་བ། ད་ཅི་ཞི་རགས་རྣམ་པ་ཅན་གྱི་ལམ་བསྟན་ནས་འགྲོ་སྟངས་ཀྱི་འདུག་བ། དེ་ཕྱི་རོལ་པ་དང་ནང་པ་གཉིས་ཆ་རྒྱུད་ལ་ཡོད་རེད་ད་ཟེར་ལ། རེད་དེ་རེད་ད། མངོན་ཤེས་འདུག་བ་ཧང་སང་ཡ་ཡོད་མ་རེད་མ་གཏོགས་ཁྱོད་རང་ཞེ་པོ་ཞེ་པོ་མངོན་ཤེས་ཤེས་ཀྱི་འདུག་ཟེར། སྐྱབས་འཛིན་ག་བྱེད་ད་ཤིན་ཏུ་འདུག་བ་དངོས་གནས་ཞེ་པོ་ཅིག་ཡོད་རེད་ལབ་དགོས། བསམ་གཏན་གྱི་དངོས་གཞི་དང་དངོས་གཞི་བཤད་ཀྱི་ཡོད་རེད་བ། དངོས་གནས་རྗེས་དྲན་གྱི་དངོས་གཞི་དང་དེ་བ་བཤད་ཡ་དེ་ལ། ཕྱི་རོལ་པ་དང་ནང་པ་གཉིས་ཀའི་དོན་དུ་གཉེར་བྱ་དང་བསྒྲུབ་བྱ་ཡིན་ལ་ཟེར་ལ་རེད། རྒྱལ་བའི་བསྟན་པ། རྒྱལ་བའི་བསྟན་པ་ལ་རིམ་པར་འཇུག་པ་རྣམས་ཀྱི་སྔོན་འགྲོའི་ཆོས་ཀྱང་ཡིན་པས་དེ་ལྟར་ཤེས་ནས། གོམས་པའི་སྦྱོར་བ་ལ་བསླབ་དགོས་ཟེར། ད་ཕྱི་དང་། དུ་བ། བསམ་གཏན་གྱི་དངོས་གཞི་དང་། སྤྱན་ལྔ་དང་དངོས་གཞི་དྲུག་ཟེར་གྱི་ཡོད་རེད་བ། རྒྱལ་བའི་བསྟན་པ་ལ་རིམ་གྱིས་བསླབ་ཡ་གཞན་གྱི་དོན་སྒྲུབ་ཡ་ལ། དེའི་ཆེད་དུ་རེད་ཟེར་ལ་བསླབ་དགོས་ཀྱི་ཡོད་རེད་ཟེར་ལ་རེད། ད་ང་ཚོས་ཏིང་ངེ་འཛིན་གྱི་བསླབ་པ་དེ་འགྲོ་སོང་ད། ད་ཤེས་རབ་ཀྱི་བསླབ་པ་དེ་རེད། ཤེས་རབ་ཀྱི་བསླབ་པ་དེ་ནི་སྟོང་ཉིད་ཀྱི་སྐོར་རྐྱང་རྐྱང་རེད། ད་དེ་རིང་ཤེས་རབ་ཀྱི་བསླབ་པའི་སྐོར་དེ་ལ། ཏིང་ངེ་འཛིན་བསླབ་པའི་སྐོར་དེ་བཞག་དགོས་རེད་བ། ད་དེ་རིང་ངེས་དགོས་ཡ་དེ་འདི་རེད་ད། སྔས་མ་འདི་གི་ནང་ལ་ད་སྡེ་ཚན་སྔས་མ་དེ་ང་ཚོ་སྔས་མ་ཅིག་བཤད་ཡིན་པ། དེ་དངོས་གནས་ཡག་པོ་ཉན་གྱི་ཡིན་ན་ཞི་གནས་སྒྲུབ་སྟངས་དེ་འདི་ཆ་ཚང་འདི་ན་ཡོད་རེད། ད་དེ་རིང་འདི་གི་ནང་ལ། ཁམས་གསུམ་ཟེར་བཤད་ཀྱི་ཡོད་རེད་བ་ང་ཚོ་གི། གཟུགས་ཀྱི་ཁམས། འདོད་པའི་ཁམས། གཟུགས་ཀྱི་ཁམས། གཟུགས་མེད་ཀྱི་ཁམས་ཟེར་ཏེ་བཤད་ཀྱི་ཡོད་རེད། ཁམས་གསུམ་ཟེར་ཅིག་ཁམས་གསུམ་གྱི་ནང་ལ་ང་ཚོ་འདོད་པའི་ཁམས་དེ་ལ་ང་ཚོ་ཡོད་ཡོད་པ་རེད། ད་གཟུགས་ཀྱི་ཁམས་ཟེར་དུས་གང་དག་ཅིག་ཡོད་རེད་ཟེར་བསམ་བློ་བཏང་དུས་པ་ལ། གཟུགས་ཀྱི་ཁམས་དེ་ལ་བསམ་གཏན་དང་པོ། གཉིས་པ། གསུམ་པ། བཞི་པ་ཟེར་ཅིག་ཡོད་རེད། དེ་ལ་གནས་ཉེ་གང་ཟག་དེ་ལ་གཟུགས་ཁམས་གནས་རིགས་17་ཟེར་ཅིག་ཡོད་རེད། ཁོ་རའི་གཟུགས་ཀྱི་ཁམས་དེ་ལ་སྐྱེ་དུས་པ་ལ་ག་འདྲས་སྐྱེ་དགོས་ཀྱི་འདུག་ཟེར་ན། ཞི་གནས་སྒྲུབ་ཚར་བའི་དུས་གཞུག་ལ་བསམ་གཏན་དང་པོ་ལས་བཞི་པ་བར་དུ་ལ་ཉེར་བསྡོགས་ཟེར་ཡིད་བྱེད་དྲུག་ཟེར་ཅིག་བཞག་གི་འདུག་བ། ཉེར་བསྡོགས་ཡིད་བྱེད་དྲུག་བསམ་གཏན་དང་པོ་གི་ཉེར་བསྡོགས་ཡིད་བྱེད་དྲུག་དེ་དང་པོ་དེ་ག་རེ་ལྟ་གི་འདུག་ཟེར་ན། འདོད་པ་དེ་ཚེ་ཐུང་བ་ནད་མང་བ། བསམ་གཏན་དང་པོ་དེ་ཚེ་རིང་བ་ནད་མེད་པ་ལྟ་གི་འདུག་བ། ཡོན་ཏན་ཅན། ད་བསམ་གཏན་དང་པོ་ཐོབ་ཚར་དུས་པ་ལ་ཡང་བསམ་གཏན་དང་པོ་ལ་སྐྱོན་ཅན་དང་བསམ་གཏན་དང་པོ་ལ་སྐྱོན་མེད་ལྟ། བསམ་གཏན་གཉིས་པ་ཐོབ་ཚར་དུས་བསམ་གཏན་གཉིས་པ་ལ་སྐྱོན་ཅན་དང་གསུམ་པ་ལ་ཡོན་ཏན་ཅན་ལྟ། བསམ་གཏན་གསུམ་པའི་དངོས་གཞི་ཐོབ་ཚར་དུས་པ་ལ་བསམ་གཏན་གསུམ་པ་ལ་སྐྱོན་ཅན་དང་བཞི་པ་ལ་སྐྱོན་མེད་ལྟ་ནས་ད་བསམ་གཏན་བཞི་ཐོབ་དགོས་རེད། གཟུགས་ཁམས་གནས་བསམ་གཏན་བཞི་པ་ཟེར་ཏེ། དེ་ལ་ཁམས་གོང་མ་དང་གཟུགས་ཁམས་པ་ཟེར་ལབ་དགོས་རེད། ད་འདི་ཐོབ་ཚར་དུས་པ་ལ་ཁམས་གསུམ་གྱི་ནང་ནས་གཟུགས་མེད་ཁམས་ཟེར། ནམ་མཁའ་མཐའ་ཡས། རྣམ་ཤེས་མཐའ་ཡས། ཅི་ཡང་མེད་པ་སྲིད་རྩེ། དེ་ལ་གཟུགས་མེད་ཁམས་ཟེར། ཆོས་ཐམས་ཅད་ནམ་མཁའ་དང་མཐའ་ཡས་སོ་སྙམ་པའི་ཏིང་ངེ་འཛིན་གཅིག་རང་རྒྱུད་སྐྱེ་དུས་ནམ་མཁའ་མཐའ་ཡས་བྱས། ནམ་མཁའ་མཐའ་ཡས་པ་ནང་བཞིན་གྱི་རྣམ་ཤེས་ཡང་མཐའ་ཡས་སོ་སྙམ་དུ་སྐྱེ་དུས་པ་ལ་རྣམ་ཤེས་མཐའ་ཡས་བྱས། ནམ་མཁའ་མཐའ་ཡས་པ་དང་རྣམ་ཤེས་མཐའ་ཡས་པ་དེ་གཉིས་ལ་འདུ་ཤེས་མཚན་མར་འཛིན་དུས་པ་ལ། ནམ་མཁའ་མཐའ་ཡས་རྣམ་ཤེས་ཅི་ཡང་མེད་པ་ཟེར་དེ་བྱས། དེ་ལས་སྲིད་རྩེ་ཟེར། ད་སྲིད་རྩེ་ཟེར་དེ་འཁོར་བའི་རྩེ་མོ་ཡིན་ཟེར་ལ། སྲིད་པའི་གི་རྩེ་མོ་ཟེར་ལབ་གི་འདུག་ནམ་རྒྱུན་ང་ཚོ། ད་འདི་ལ་ང་ཚོ་ཡིག་ཆ་ཡིན་ན་འདི་ལབ་རེད་ད། བསམ་གཏན་བཞི་དང་གཟུགས་མེད་བཞི། སྲིད་རྩེ་ལ་སྐྱེ་མ་མྱོང་བའི་གི་སེམས་ཅན་མེད་ཟེར་ལབ་ཤག་སེམས་ཅན་ཐམས་ཅད་སྲིད་རྩེ་ལ་སྐྱེ་མྱོང་བས་ཁྱབ་ཟེར་ལབ་རེད། ཁོ་ཚོ་གི་ཉོན་མོངས་སྤང་སྟངས་དེ་ག་རེ་སྤངས་ཡོད་རེད་ཟེར་ན། ཁམས་གོང་འོག་ལ་ཞི་རགས་འཇིག་རྟེན་པའི་གི་ལམ་ལ་བརྟེན་ནས་ཉོན་མོངས་སྤངས་རེད་ཟེར་ལབ་ཡིན་པ། དེ་ཤིང་རྩ་བ་ལས་མ་བཅད་པར་ཡལ་ག་བཀོག་སྟངས་དེ་དང་གཅིག་པ་རེད་ཟེར་ལབ་ཡིན་པ། འཇིག་རྟེན་ལས་འདས་པའི་གི་ལམ་གྱི་ཉོན་མོངས་སྤང་དུས་པ་ལ་ས་བོན་དང་བཅས་པ་སྤང་ཚུལ་དེ་རེད་ཟེར་ལབ་ཡིན་པ། ད་དེ་གཉིས་ཀྱི་ཁྱད་པར་ཡོད་རེད། ཨ་ནི་ལྷག་པར་དུ་ག་རེ་ལབ་ཡིན་ཟེར་ན། བསམ་གཏན་བཞི་དང་གཟུགས་མེད་བཞི། ལྕེ་ལྔ་མངོན་ཤེས་དྲུག་ཟེར་ཏེ་ནང་པ་ཐུན་མོང་མ་ཡིན་པའི་ཡོན་ཏན་མ་རེད་ད། ཕྱི་ནང་ཐུན་མོང་བའི་ཡོན་ཏན་ཆགས་ཀྱི་ཡོད་རེད། ད་ནང་པ་ལ་དེའི་སྟེང་ལ་ག་རེ་དགོས་པ་ཟེར་ན་སྙིང་རྗེ་གི་སྐྱབས་འགྲོ་གི་ཉམས་ལེན་དེ་དགོས་ཀྱི་ཡོད་རེད་བ། སྐྱབས་འགྲོ་གི། ཨ་ནི་དེ་ནང་པ་གི་ད་དེ་བེད་སྤྱོད་དཔེ་ཡག་པོ་བཏང་གི་ཡོད་རེད་བ། བསམ་གཏན་གྱི་དངོས་གཞི་ཐོབ་པ་ལ་བརྟེན་ནས། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་བློ་ཟེར་གྱི་འདུག་བ། དེ་བ་སྐྱེ་དགོས། གང་ལྟར་ཞི་གནས་མ་ཐོབ་པ་ལ། བྱང་ཆུབ་ཀྱི་སེམས་སྐྱེས་དོན་སང་རྐང་གཅིག་ཡོད་མ་རེད། ངས་སྔས་མ་ཅིག་ལབ་ཡིན་པ་དེ་ག་རང་ད་ལྟ་དེ་བསམ་ལམ་ལ་སེམས་རྟེན་ཟེར་གྱི་དགོས་རེད། སེམས་རྟེན་ཟེར་གྱི་དགོས་རེད། དེ་ངེས་པར་དུ་དེ་དགོས་རེད་ཟེར་ལ། ཡ་ད་དེ་རིང་དེར་བཞག་གོ་ང་ཚོ།